ཡ་ད་ང་རང་ཚོ་ཀུན་སློང་ཅིག་བཅོས་རོགས་གནང་། ཨོ་ཡ། འགྲིག་གི་མེད་འགྲོ་བསམ་བསམ་ཞིག་འདུག་ཨོ་ཡ་ཐུགས་རྗེ་གནང་། འདི་འཁྲུག་བསྡད་བསྡད་འདུག་ཡ། ད་211་བྱས་ཤོ་ལོ་ཀ་11་ནང་ལ་གཟིགས་རོགས་གནང་། ཨ་མ་དེབ་དེ་211། ཨ་ནི་ཤོ་ལོ་ཀ་བྱས་ན་ཤོ་ལོ་ཀ་11་དེ་སླེབས་བསྡད་ཡོད་རེད། འོ་འདི་ལ། ད་འདི་ལ། ད་ལྟ་ཤོ་ལོ་ཀ་བདུན་པ་བརྒྱད་པ་དགུ་པ་རེད་བ། བདུན་པ་བརྒྱད་པ་དགུ་པ་10་པ་འདི། འདི་གས་ཡག་པོ་ཅིག་མར་ལྷུག་ཅིག་སྒྲིག་ཐུབ་པ་ཡིན་པ་ཡིན་ན། འདི་དཔེ་གནད་འགག་ཆེན་པོ་ཞིག་རེད་ཤག་རེད་བ། ཤོ་ལོ་ཀ་བདུན་པ་བྱས། ཨ་ནི་བརྒྱད་པ་བྱས། ཨ་ནི་དགུ་པ་བྱས། 10་པ། ཨ་ནི་10་པ་དེ་གནད་འགག་ཏག་ཏག་མར་བབས་ཐུབ་པས། ཨ་ནི་10་པ་དེ་ལ་བརྟེན་ནས་ཡང་ཕར་རིང་དུ་བཏང་པ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་སྐྱེ་ས་ཀྱི། ད་ཁོང་ཁྲོ་སྐྱེ་ས་ཀྱི་རྐྱེན་ཅིག་ཡོད་རེད་བ། ཁོང་ཁྲོ་སྐྱེ་ས་ཀྱི་རྐྱེན་དེ་ལ་24་གྲངས་ཀ་བརྒྱབ། 24་དེ་ལ་ཡང་ཨ་ནི་འདས་པ། ཨ་ནི་ད་ལྟ་བ་མ་འོངས་པ་གསུམ་ལ་24་གྲངས་ཀ་བརྒྱབ་ནས་འོ་72་གྲངས་ཀ་རྒྱག་ཡས་ཅིག་འདུག་སྟབས་བདེ་པོ་དེ་རེད་ཤག་ཡིན་ན་ཁོ་གྲངས་ཀ་ཞོ་གཅིག་ནས་ནི་ཡང་གལ་ཆེན་པོ་ཞིག་ཞོ་གཅིག་ནས་ནི་ཡང་ཁོ་གྲངས་ཀ་ནི་གྲངས་ཀ་རང་རེད་བ། འོ་དེ་འདྲས་ཅིག་རེད་ཤག་དེ་ཡོད་དེ་ཤོ་ལོ་ཀ་བདུན་པ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ན། ཤོ་ལོ་ཀ་11་ནང་ལོགས་ལ་གྲངས་ཀ་24་རྒྱག་ཡས་དེ་ཡོང་ས་དེ་ཤོ་ལོ་ཀ་བདུན་པ་ནས་སླེབས་དགོས་པ་རེད། མཁྱེན་སོང་ངས། ཤོ་ལོ་ཀ་བདུན་པ་དེ་ག་རེ་ཟེར་ན། མི་འདོད་བྱེད་དང་རེད་བ། མི་འདོད་བྱེད་དང་ལབ་ཀྱི་མི་འདོད་པ། སོ་སོ་ལ་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་ན་གསུངས་རེད་བ། སོ་སོ་ལ་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་པ་ཡིན་པ་ཡིན་ན་སོ་སོ་རླུང་ལངས་ཀྱི་རེད་བ་གསུངས་རེད། རེད་བ། དེ་ནས་སོ་སོ་གི་གཉེན་ཉེ་ཚན་ལ་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་ན་རླུང་ལངས་ཀྱི་རེད་ཟེར་ནས་དེ་ནང་ལ་གཉིས་མ་གཏོགས་ཡོད་མ་རེད། མཁྱེན་སོང་། འགྲིག་སོང་ཨ། གཉིས་བྱས། དེ་ནས། མི་འདོད་བྱེད་དང་། འདོད་པ་ཡི་གེགས་བྱེད་པ་ལས་གསུང་ཡས་དེ། སོ་སོ་ལ་ཡང་འདོད་པ་ཡོད་རྒྱུ་དེ་བྱེད་མ་བཅུག་ན། འདི་ལྟ་རྣམ་པ་ཚོ་འཁྲུལ་ཡ་ཡོད་མ་རེད་བ། མི་འདོད་བྱེད་དང་ལབ་མཁན་སོ་སོ་ལ་འདོད་པ་ཡོད་རྒྱུ་དེ་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་ན་ཡང་རེད། སོ་སོ་གི་གཉེན་ཉེ་ཚན་ལ་ཨ་ནི་སོ་སོ་གི་བྱེད་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་ན་ཡང་རླུང་ལངས་ཀྱི་རེད་བ། གཉིས་ཆགས་སོང་ཨ། དེ་ནས། མི་འདོད་བྱེད་དང་འདོད་པ་ཡི་གེགས་བྱེད་པ་ལས་ཡང་སོ་སོའི་འདོད་པ་ཡོད་རྒྱུ་དེ་བྱེད་མ་བཅུག་ན་ཡང་རླུང་ལངས་ཀྱི་རེད་བ་གསུངས་རེད། འོ་འདི་གསུམ་ཨ་མ་མ་རྩ་གསུམ་ལ་བརྟེན་ནས་ཨ་ནི་24་དེ་ཕར་སྟབས་བདེ་པོ་ཡོང་གི་རེད། ད་དེ་ནས་ངས་དོན་དག་རྡོག་རྡོག་དེ་ཞུས་པ་ཡིན་པ་ཡིན་ན། ཤོ་ལོ་ཀ་བདུན་པ་དེ་གི་སྡོམ་དེ་ག་འདྲས་རྒྱག་གི་རེད་ལབ་ཡས་ཅིག་འདུག་བ། དེ་ལ་ཉམས་ལེན་ག་འདྲས་བྱེད་ཀྱི་ལབ་ཡས་ཅིག་རེད། རེད་བ། མི་འདོད་བྱེད་དང་ང་ཚོ་གང་ཡིན་ཟེར་ན། ང་རླུང་ལངས་དགོས་ཡའི་རྒྱུ་མཚན་དེ་ཁོ་གིས་ང་ལ་ཅིག་ང་རང་འདོད་པ་མེད་རྒྱུ་དེ་བྱེད་བཅུག་སོང་། ང་འདི་བྱེད་ཀྱི་འདོད་པ་ཁྱོན་ནས་མེད། ཁོ་གིས་བྱེད་བཅུག་སོང་ཟེར་ན་རླུང་ཅིག་ལངས་དགོས་པ་རེད་དེ། རེད་བ། ད་དེ་ལ་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་མཁན་མི་དེ་གིས་རྐྱེན་བྱས་ནས་སོ་སོའི་གི་ད་ཁོང་ཁྲོ་སྐྱེ་ཡས་ཀྱི་རྒྱུ་ངོ་མ་དེ་སོ་སོ་གི་སེམས་ལ་ཡོད་བསྡད་པ་རེད་བ། རེད་བ། ཁོང་ཁྲོ་སྐྱེ་ཡས་ཀྱི་རྒྱུ་ངོ་མ་དེ་སེམས་ལ་ཡོད་པ་དེ། དགའ་མགུར་བྱ་ལ་ག་རེ་ཟ། དེ་ལྟར་སེམས་ལ་གནས་བཞིན་དུ་དགའ་མགུར་བདག་ལ་གནོད་པ་བྱེད་གསུང་ཡས་དེ་རེད་བ། ཁོང་ཁྲོ་དེ་སོ་སོ་གི་སེམས་ལ་ཕར་ཡིབ་ནས་བསྡད་བསྡད་ཡོད་རེད་ཟེར་ནས་རེད་བ། དེ་མི་མགུ་བཅུག་གི་མ་རེད། ཨ་ནི་སེམས་དགའ་པོ་ཡང་བྱེད་ཀྱི་མ་རེད། ཨ་ནི་ད་དེ་གི་ཚབ་དེ་ལ་གནོད་པ་སྐྱེལ་གྱི་འདུག་ཟེར་ནས་ལེའུ་ལྔ་པ་ནང་ལ་གསུངས་ཚར་བ་རེད། ད་དེ་འདྲ་ཡིན་པ་ཡིན་ན་གནོད་པ་སྐྱེལ་མཁན་གྱི་ད་ང་ཚོ་གཏེར་དཔོན་ངོ་མ་དེ་སོ་སོ་གི་སེམས་ལ་ཡོད་པ་ཡིན་པ་ཡིན་ན། ཕྱི་གི་རྐྱེན་དེ་རྐྱེན་རང་རེད་བཞག་དགོས་རེད་གསུང་གི་འདུག་བ། ཕྱི་གི་རྐྱེན་དེ་རྐྱེན་རང་རེད་ཟེར་ནས། ད་འདི་ལ་ཕྱི་གི་རྐྱེན་དེ་རྐྱེན་རང་རེད་བཞག་པ་ད་ག་བཞག་པ་མ་ཡིན་པ་བྱས། འདི་གི་མ་རྩ་འདི་ལ། རྒྱབ་རྟེན་འདི་ལ་གལ་ཏེ་བཅོས་སུ་ཡོད་ན་ནི་ལབ་ཡས་ཚིག་དེ་ཕར་སྣོན་པ་རྒྱག་དགོས་འདུག་བ། རྣམ་པ་ཚོ་མཁྱེན་སོང་ངས། དཔེར་ན། ང་ལ། དཔེར་ན་བློ་བཟང་ལབ་མཁན་མི་དེ་གིས། སོ་སོ་གི་འདོད་པ་མེད་རྒྱུ་དེ་བྱེད་བཅུག་པ་ཡིན་པ་ཡིན་ན་ང་ཁོང་ཁྲོ་ཟ་གི་རེད་བ་ཟེར་ནས། ཁོང་ཁྲོ་ཟ་ཡ་རྒྱུ་དེ་ང་ལ་ཡོད་རེད། རྐྱེན་དེ་བློ་བཟང་ཆགས་བསྡད་ཡོད་རེད། ད་དེ་ལ། ཁོ་གིས། སོ་སོ་ལ་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་པའི་སྐབས་ལ་ཁོ་ལ་བསྒྱུར་བཅོས་བཏང་ཡ་འདུག་མི་འདུག་བསམ་བློ་བཏང་། གལ་ཏེ་བཅོས་སུ་ཡོད་ན་ནི་ཟེར་ནས་རེད་བ། རྣམ་པ་ཚོ་མཁྱེན་གྱི་འདུག་གས། འདི་གནད་འགག་ཆེན་པོ་ཅིག་རེད་ཤག་རེད་བ། ཁ་སང་ཡིན་འདྲའི་བསམ་བློ་བཏང་ཡིན་པ་ཨ་མ་བསྡུ་དགོས་རེད་བ། ད་གལ་ཏེ་བཅོས་སུ་ཡོད་ན་ནི་ཚིག་སྐད་གྲགས་ཆེན་པོ་ཡོད་རེད། ནུས་པ་ཆེན་པོ་ཡོད་རེད། འདི་སྒང་དེ་ལ་ག་འདྲས་ང་ཚོ་ལག་ལེན་བསྟར་ག་ལབ་ཡས་ཞིག་འདུག་མི་གཞན་དག་གིས་སོ་སོ་ལ་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་པ་ཡིན་པ་ཡིན་ན། ང་ཁོང་ཁྲོ་ཟ་གི་འདུག་ཟེར་ནས། ད་ཁོང་ཁྲོ་ཟ་ཡའི་རྒྱུ་ངོ་མ་དེ་སོ་སོ་ལ་ཡོད་པ་དེ་ང་ཚོ་ངོས་འཛིན་བྱེད་མ་ཐུབ་པ་ཡིན་ཙང་། ཨ་ནི་ལེའུ་ལྔ་པ་ནང་ལ་ཡོད་པ་དེ་ཚུར་ཁྲིད། རེད་བ། དེ་ད་ག་རེ་ཟ། ད་དགོངས་དག་འདི་གཅིག་ཞུས་བཞག་ན་ཡག་གི་འདུག་བདག་གི་སེམས་ལ་གནས་བཞིན་དུ་རེད་བ། ད་དུང་འདི་སྒང་ལ་ད་དུང་སྒང་ལ་འགྲོ་ཐུབ་ན་ནི་ཡག་ཤོས་དེ་རེད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད་དེ། ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་འདི་ཡིས་ང་རང་ཚོ་ལ་གཡོག་པོ་བཀོལ་གྱི་འདུག་གསུངས་པ་རེད། ད་དགོངས་དག་ཡང་འདི་གཡོག་པོ་བཀོལ་གྱི་འདུག་གསུངས་རེད། གཡོག་པོ་བཀོལ་གྱི་འདུག་ཟེར་ནས། གཡོག་པོ་བཀོལ་བ་མ་ཟད། བདག་གི་སེམས་ལ་གནས་བཞིན་དུ། སོ་སོ་གི་སེམས་ཀྱི་སྟེང་དུ་དཔེ་ཁུ་སིམ་མེ་བསྡད་བསྡད་ཀྱི་འདུག་ལབ་རེད། ཁུ་སིམ་མེ་དེ་བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནས་པའི་ཕྱིར། ཁུ་སིམ་སིམ་བསྡད་ནས་ཨ་ནི་སོ་སོ་ལ་ཡང་མ་སྐྱིད་པ་བཟོ་གི་འདུག་མི་གཞན་དག་ཡང་མགུ་བཅུག་གི་མི་འདུག་ལབ་ཡ་དེ་མི་གཞན་དག་ལ་ཐག་རིང་དུ་བཏང་གི་འདུག་གསུངས་རེད། དགའ་མགུར་བདག་ལ་གནོད་པ་བྱེད། དེ་ལ་མི་ཁྲོ་བཟོད་པ་ནི། ད་ཁོང་ཁྲོ་ཟ་ས་དེ་འདི་ལ་ཁྲོ་ན་འདི་ལ་ཁྲོ་དགོས་རེད་མ་གཏོགས། དེ་ལ་ནི་མ་ཁྲོས་པ་བྱས་ཁ་བཙུམ་ནས་བསྡད་ཀྱི་འདུག་གསུངས་རེད་བ། ལེའུ་ལྔ་པ་ནང་ལོགས་ལ་རེད་བ། རེད། ལེའུ་ལྔ་པ་མ་རེད། ལེའུ་བཞི་པ་ནང་ལོགས་ལ། འོ་འདི་འདྲས་ཡིན་པ་ཡིན་ན་ད། སོ་སོ་ལ་འདོད་པ་མེད་རྒྱུ་དེ་མི་གཞན་དག་གིས་བྱེད་དུ་བཅུག་པ་ཡིན་པ་ཡིན་ན། ད་ཁ་བཙུམ་ནས་བསྡད་ན་བསྡད་ཀྱི་མེད་ལབ་ཀྱི་རེད། སུ་གཅིག་གིས་རེད་བ། ང་ག་རེ་བྱས་ནས་ཁ་བཙུམ་ནས་བསྡད་དགོས་རེད་ཟེར་ནས། འཁོར་བ་ལ་ག་རེ་བྱས་ནས་མགོ་སྒུར་དགོས་རེད་ཟེར་ནས་ང་ཚོ་བསམ་བློ་འདི་ཡོད་རེད་ད། ད་ཡིན་ན་ཡང་ང་ཚོ་གལ་ཏེ་བཅོས་སུ་ཡོད་ན་ལབ་ཡའི་ཚིག་དེ་ཕར་སྒང་ལ་འཁྱེར་ནས་རེད་བ། ཁོ་ཡིས་ང་ལ་གནོད་པ་སྐྱེལ་ཐབས་ཤེས་བྱེད་ཀྱི་འདུག་སྟེ། དེ་ལ་བརྟེན་ནས་ངས་ཁོ་ལ་དགྲ་རེད་ཟེར་ནས་བསམ་བློ་ནང་ལ་ཉར་དགོས་རེད་ཟེར་ནས་རེད་བ། རེད་བ། ད་དེ་འདྲ་ཡིན་པ་ཡིན་ན་ཁོ་ང་ལ་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་རྐྱེན་ཙམ་གྱིས་ང་ལ་ད་ངའི་དགྲ་ཅིག་ཆགས་ཀྱི་ཡོད་པ་ཡིན་ན། གནོད་པ་སྐྱེལ་བའི་རྐྱེན་དེ་ལ་བརྟེན་ནས་ངས་ཁོ་ལ་དགྲ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ཁོ་ང་ལ་ཕན་ཐོགས་པའི་རྒྱུ་མཚན་གྱིས་ཁོ་ངའི་གཉེན་ཆགས་ཀྱི་རེད་ཟེར་ནས། རྣམ་པ་ཚོ་མཁྱེན་སོང་། འདི་ཏོག་ཙམ་གལ་ཆེན་པོ་རེད་ཤག་རང་ཚོ་སྤྱི་ཚོགས་ད་སྤྱི་ཚོགས་འདི་རང་ག་དུས་ཡིན་ན་ད། རེད་བ། ཁོ་ང་ལ་གནོད་པ་སྐྱེལ་བའི་རྐྱེན་བྱེད་པའི་རྒྱུ་ངོ་མ་དེ། གནོད་པ་སྐྱེལ་བའི་རྒྱུ་ངོ་མ་དེ་ད་གིན་བདག་ལ་དེ་ལྟར་ག་རེ་ཟེར། བདག་ལ་ག་རེ་བདག་གི་སེམས་ལ་གནས་བཞིན་དུ་ལབ་ཡས་དེ་རེད་བ། སོ་སོ་གི་སེམས་ལ་ཁུ་སིམ་མེ་བསྡད་དེ་ནས་ཁོང་ཁྲོ་དེ་ལ་ང་རང་ཚོ་ཁོང་ཁྲོ་ཁྱོན་ནས་ལང་གི་ཡོད་མ་རེད། རེད་བ། ད་ཕྱི་གི་ཁོང་ཁྲོ་སྐྱེ་གི་རྐྱེན་བྱེད་མཁན་གྱི་མི་དེ་ལ་ང་ཚོ་ཁོང་ཁྲོ་ཟ་གི་འདུག་བ་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་གིས་ང་ལ་གནོད་པ་སྐྱེལ་སོང་ལབ་དགོས་རེད་བ་ད། རེད་བ། མི་འདོད་པ་བྱེད་དུ་བཅུག་སོང་ཟེར་ནས། ད་གནོད་པ་ཁོ་གིས་ཁོ་ལ་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་ཁོ་ཁོང་ཁྲོ་ཟ་ཡ་གི་དགྲ་ཆགས་ཀྱི་ཡོད་པ་ཡིན་ན། ཁོ་གིས་ང་ལ་ཕན་ཐོགས་པའི་རྒྱུ་མཚན་གྱིས་ཨ་ནི་ངས་ཁོ་གཉེན་ཆགས་ཀྱི་རེད་བ་ལབ་དགོས་རེད་ད། དེ་དུས་ཁོ་ལ་བཟོ་བཅོས་བཏང་ཡ་འདུག་མི་འདུག་གལ་ཏེ་བཅོས་སུ་ཡོད་ན། ཁོ་ང་ལ་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་སོ་སོ་ཡིས་ཕར་གནོད་ལན་བྱས་བསྡད་པ་ཡིན་ན། དེ་ནས་ཨ་ནི་ང་རང་ཚོ་སྨན་པ་དང་། དེ་ནས་ཌོག་ཊར་དང་ནད་པ་གཉིས་འཛིང་བསྡད་པའི་བཟོ་འདྲ་ཆགས་རེད། རེད་བ། ཌོག་ཊར་དེ་ནད་པ་མཉམ་དུ་ཧ་ལམ་འཛིང་གི་མ་རེད། རླུང་ལངས་པ་ཡིན་ན་རྒྱབ་ལོགས་ལ་མོ་ཤི་འབྲང་གི་རེད་མ་གཏོགས་ཧ་ལམ་འཛིང་གི་མ་རེད་བ་ད། མ་རེད་པས། འོ་འདི་རེད། ད་ཁོ་ལ་བཟོ་བཅོས་བཏང་ཡ་ཡོད་མེད་བསམ་བློ་བཏང་ཡ། ད་བཟོ་བཅོས་བཏང་ཡ་ཏན་ཏན་ཡོད་རེད། ག་དུས་ཡིན་ན་གནོད་པ་སྐྱེལ་མཁན་དེ་གནོད་པ་རྐྱང་རྐྱང་སྐྱེལ་ནས་བསྡད་ཀྱི་མ་རེད་གསུངས་རེད། སོ་སོ་ལ་ཕན་ཐོགས་མཁན་དེ་ཕན་རྐྱང་རྐྱང་ཐོགས་ནས་བསྡད་ཀྱི་མ་རེད་གསུངས་རེད། སྐབས་རེ་གནོད་པ་སྐྱེལ་གྱི་རེད། སྐབས་རེ་ཕན་ཐོགས་ཀྱི་རེད། རེད་བ། སྐབས་རེ་གད་མོ་ཤོར་གྱི་རེད། སྐབས་རེ་ངུ་གི་རེད། སྐབས་རེ་གདོང་པ་ཡག་པོ་སྟོན་གྱི་རེད། སྐབས་རེ་གདོང་པ་ནག་པོ་སྟོན་གྱི་རེད། དེ་འཁོར་བའི་མཚན་ཉིད་རེད་ཟེར་ནས་རེད་བ། འཁོར་བ་གི་འགྲོ་སྟངས་ཁོ་རང་ད་ག་རེད་གསུངས་ཏེ། འོག་ལ་ལས་བདེ་བའི་རྒྱུ་ནི་རེས་འགའ་འབྱུང་། ཨ་ནི་སྡུག་བསྔལ་རྒྱུ་ནི་མང་དུ་འབྱུང་། ཨ་ནི་ངེས་འབྱུང་མེད་ན་ག་རེ་ཟེར། སྡུག་བསྔལ་མེད་ན་ངེས་འབྱུང་བས། ཨ་ནི་དེ་དག་དེ་ཁྱོད་སེམས་བསྐྱེད་བརྟན་པར་མཛོད་ཟེར་ནས་འདི་འོག་ད་ག་རང་ལ་ཡོད་རེད། དེ་ཡོད་དུས་ང་རང་ཚོ་ད་གལ་ཏེ་བཅོས་སུ་ཡོད་ན་ནི་ལབ་ཡའི་ཚིག་འདི་སྒང་དེ་ལ་ཕར་ག་ལ་ད་སཔོར་བྱས་རང་ཚོ་རྒྱབ་རྟེན། ངའི་རྒྱབ་རྟེན་འདི་ཡོད་ལབ་ཡས་ཞིག་འདུག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད་ལབ་ཡའི་ཚིག་གཉིས་པོ་འདི། གལ་སྲིད་ཁོ་གིས་སོ་སོ་ལ་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་དུས། ཁྱེད་རང་ཁོང་ཁྲོ་ཟ་ནས་བསྡད་ཀྱི་ཡིན་པས། ཁོ་བཟོ་བཅོས་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་པས་ལབ་རེད་ད། ད་བཟོ་བཅོས་བཏང་ཡག་ཐབས་ཤེས་ཡོད་པ་ཡིན་པ་ཡིན་ན་བཟོ་བཅོས་བཏང་ད། ཁོ་ལ་སྐད་ཆ་སྙན་པོ་ར་བཤད། ཇ་ར་སྤྲད་དགོས་ཀྱི་ཡིན་ན་སྤྲད་རེད་བ། སྐད་ཆ་འཇམ་པོ་ར་བཤད། ཨ་ནི་ལག་པ་ལ་ཐལ་མོ་སྦྱར་དགོས་དུས་ག་རེ་སྦྱར་དགོས། བཟོ་བཅོས་བཏང་ཡག་ཐབས་ཤེས་བྱེད་ད། མི་འདི་ཁྱེད་རང་གི་གཉེན་ཆགས་ཀྱི་རེད་གསུངས་རེད། གཉེན་ཆགས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཁོ་ལ་ཁོང་ཁྲོ་ཟ་དགོས་ཡ་གང་ཡང་མི་འདུག་གསུངས་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད་གསུངས་ཡ་རེད། འགྲིག་སོང་ཨ། ད་དེ་འདྲས་མིན་པ་བྱས། ཁོ་གིས་སོ་སོ་ལ་བར་ཆད་བྱས་ཚར་བ་རེད། གེགས་བྱས་ཚར་བ་རེད། གེགས་བྱས་ཚར་བ་འདི་འགྲམ་ལྕག་ཅིག་གཞུས་པ་ཡིན་ན་ཡང་རེད། ཨ་ནི་མོར་ཚོ་ཅིག་གཞུས་པ་ཡིན་པ་ཡིན་ན་གཞུ་ཡ་གཞུས་ཚར་རེད། ན་ངས་ན་ཚར་རེད་ད། རེད་བ། ན་ཡ་ན་ཚར། ད་ཁོ་ང་ལ་གཞུས་སོང་ང་ད་དུང་ན་བསྡད་ཡོད། ང་ཁོ་ལ་དགྲ་ཤ་ལེན་གྱི་ཟེར་ནས་ཕར་གཞུས་བསྡད་པ་ཡིན་པ་ཡིན་ན་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ཁྱེད་རང་ན་ཡ་ནི་ན་ཚར་རེད། ད་གིན་ཁྱེད་རང་ལ་ན་བ་གཅིག་པ་གཅིག་རྐྱང་འདི་ཁྱེད་རང་ཕར་སྤྲད་ཐུབ་ཀྱི་མ་རེད། དེ་ཡོད་དུས། ཁྱེད་རང་ཁོ་ལ་གནོད་ལན་བྱེད་དགོས་ཡ་མི་འདུག་གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད་ལབ་ཡ་དེ། འདི་ཚིག་འདི་ཡང་འདི་རྒྱབ་ལོགས་ལ་སྣོན་པ་བརྒྱབ་ནས། ད་འདི་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ང་རང་ཚོ་སྒང་འདི་ལ་མི་འདོད་བྱས་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ་ལབ་ཡ་གི་ཁ་གཏད་དེ་ལ་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགར་བྱས་ཅི་ཕན་ལབ་ཡ་ཚིག་འདི་ཏག་ཏག་སྦྱར་ཐུབ་ཀྱི་འདུག་མཁྱེན་སོང་ངས། ཤོ་ལོ་ཀ་བདུན་པ་འདི། བདུན་པ་གི་རྒྱབ་རྟེན་དེ་ལ་ཤོ་ལོ་ཀ་10་པ་འདི་ཕར་སྣོན་པ་བརྒྱབ་ནི། རེད་བ། ང་ལ་སཔོ་ཊི་ཡོད་ད་ལབ། ད་འདི་ཡི་དཀྱིལ་མ་དེ་ལ་ཨ་ནི་ཁྱེད་རང་། གལ་སྲིད་ཁྱེད་རང་། གལ་ཏེ་བཅོས་སུ་ཡོད་རྒྱུ། ཨ་ནི་ཁྱེད་རང་དང་དུ་གནོད་ལན་བྱེད་ཀྱི་འདུག་ན། གནོད་ལན་བྱེད་ཀྱི་བསམ་བློ་སླེབས་ཀྱི་ཁྱེད་རང་ཁ་གཏད་བཅག་གི་ཡོད་པ་ཡིན་ན། ད་ཁྱེད་རང་བསམ་བློ་གསར་པ་ཅི་ལ་བབ་ཀྱང་བདག་གིས་ནི་དགའ་བའི་ཡིད་ནི་དཀྲུག་མི་བྱ་ཟེར་ནས། ཁྱེད་རང་ཁ་ཐུག་ཁོ་བཟོ་བཅོས་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཁྱེད་རང་ལ་ཡོད་བསྡད་པའི་སེམས་སྐྱིད་པོ་འདི་ཁྱེད་རང་མ་དཀྲུག་ཨ་གསུངས་རེད་ད། དཀྱིལ་མ་ཡི་གི་ཚིག་འདི་ཤོ་ལོ་ཀ་བརྒྱད་པ་ཞིག་འདུག་བ། ཤོ་ལོ་ཀ་བརྒྱད་པ་འདི་ལ་ད་ག་གསུངས་འདུག་བ། འདི། འོ་འདི་རེད། འདི་ལྟར་བདག་ལ་གནོད་པ་ལས། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལེ་ཤ་མི་བྱེད། ཤོ་ལོ་ཀ་བརྒྱད་པ་འདི། ད་ཤོ་ལོ་ཀ་དགུ་པ་འདི་ལ་ཅི་ལ་བབ་ཀྱང་བདག་གིས་ནི་དགའ་བའི་ཡིད་ནི་དཀྲུག་མི་བྱ། གལ་སྲིད་ཁྱེད་རང་ཁ་ཐུག་བཟོ་བཅོས་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཁྱེད་རང་སེམས་པ་སྐྱིད་པོ་ཡོད་བསྡད་པ་འདི་ཁྱེད་རང་དཀྲུག་མ་བཞག་གསུང་གི་འདུག་བ། ཅི་ལ་བབ་གནས་སྟངས་ག་རེ་ལ་ཁེལ་བ་ཡིན་པ་ཡིན་ན་ཡང་། ཤིང་བཞིན་དུ་ནི་གནས་པར་བྱ་ཟེར་ནས་ལེའུ་ལྔ་པ་ནང་ལ་ཡོད་པ། ཏིས་མ། དབུགས་ར་བཏང་དགོས་ཀྱི་འདུག་ཡ། མ་འགྲོ་དགོས་ཀྱི་འདུག་རེད་བ། ཨ་ནི་བསམ་བློ་ཏོག་བཏང་ཡ་གི་ཐབས་ཤེས་བྱེད་དགོས་ཀྱི་འདུག་འདི་བྱེད་དང་ཏིས་ཁྱད་པར་ཡོད་རེད་གསུང་གི་འདུག་བ། རེད་བ། ཅི་ལ་བབ་ཀྱང་དགའ་བའི་ཡིད་ནི་དཀྲུག་མི་བྱ། གལ་སྲིད་ཁྱེད་རང་ད། འོ་ང་ཁོ་ལ་ཁ་གཏད་མ་བཅག་ན་འགྲིག་གི་མི་འདུག་ང་འཁྱེར་ཐུབ་ས་མ་རེད་བསམ་པ་ཡིན་པ་ཡིན་ན། ཁྱེད་རང་མི་དགའ་བ་བྱས་ཀྱང་ཁྱེད་རང་གི་འདོད་པ་འདི་འགྲུབ་ཀྱི་མ་རེད་གསུངས་རེད། གལ་སྲིད་ཁྱེད་རང་གིས་ཁོ་ལ་ཁ་གཏད་ཁོ་གིས་བྱས་པ་ནང་བཞིན་ཕར་ཁ་གཏད་བཅག་པ་ཡིན་ན་ཡང་མི་དགའ་བྱས་ཀྱང་རེད་བ་དེ། མི་དགའ་བྱས་ཀྱང་འདོད་མི་འགྲུབ་གསུང་ཡས་དེ། དོན་དག་འགྲུབ་པའི་དེ་ང་རང་ཚོ་ད་སྤྱོད་འཇུག་སྦྱང་མཁན་ཡོད་པ་ཡིན་ན་བཟོད་པའི་ལེའུ་སྦྱང་མཁན་ཡིན་ན་ག་རེ་དོན་དག་ལ་རེད་ན་སེམས་པ་སྐྱིད་པོ་ཅིག་གིས་སྡོད་དགོས་རེད་བ། སེམས་པ་སྐྱིད་པོ་ཅིག་སྡོད་ཀྱི་ཡོད་པ་ཡིན་ན་སེམས་པ་སྐྱིད་པོ་ཡོང་ཡས་དོན་དག་ལ་ཁྱེད་རང་ཆོས་བྱེད་དགོས་རེད། རེད་བ། ཨ་ནི་ཁྱེད་རང་གི་འདོད་པ་དེ་འགྲུབ་ཀྱི་མི་འདུག་བ་གསུངས་རེད་དེ། མི་དགའ་བྱས་ཀྱང་འདོད་མི་འགྲུབ། དེ་ཙམ་དུ་མ་ཟད་ཁྱེད་རང་ཁྲ་ལ་ཁྲུམ་པའི་བསགས་བཞག་པའི་དགེ་བ་དེ་ཡང་ཨ་ནི་ཉམས་འགྲོ་གི་རེད་གསུངས་རེད། དཔེ་ཡག་པོ་འདུག་འདི་རེད་བ། གནད་འགག་ཆེན་པོ། ད་འདི་གི་ཁ་གཏད་ལ་ཨ་ནི་བསམ་བློ་འདི་འདྲས་བཏང་། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན་གསུང་ཡ་ཡིན། ད་འདི་གི་རྒྱབ་རྟེན་དེ་ལ་ད་གིན་ཞུས་པ་ནང་བཞིན་རེད། འདི་འདྲས་ཅིག་གིས་སོ་སོ་ལ་གནོད་པ་སྐྱེལ་མཁན་ཅིག་འདོད་པ་མེད་རྒྱུ་འདི་བྱེད་དུ་བཅུག་དུས་ཁོང་ཁྲོ་ཟ་བཅུག་ཁོང་ཁྲོ་ཟ་གི་ཡོད་པ། རེད་བ། རྒྱུ་ངོ་མ་སོ་སོ་ལ་ཡོད་པ་དྲན་པ་བརྗེད་འགྲོ་གི་རེད། ཨ་ནི་འདོད་པ་ཡོད་རྒྱུ་འདི་བྱེད་མ་བཅུག་དུས་ཁོང་ཁྲོ་ཟ་གི་འདུག་རེད་བ། ཁོང་ཁྲོ་ཟ་ཡི་རྒྱུ་འདི་སོ་སོ་ལ་ཡོད་པ་འདི་ཧ་མ་གོ་བ། རེད་བ། ད་ཕྱི་གི་རྐྱེན་ལ་རྐྱང་རྐྱང་ཡ་ལ་བྲིས་ནས་བསྡད་པ་ཡིན་ན་འགྲིག་གི་མ་རེད། འཁོར་བ་ལབ་མཁན་འདི་སྡུག་བསྔལ་གྱི་རང་བཞིན་རེད། དཀའ་ངལ་གྱི་རང་བཞིན་རེད་གསུངས་རེད། རེད་བ། སློབ་དཔོན་དབྱིག་གཉེན་གྱིས་འཁོར་བ་འདི་འདམ་བག་ལ་དཔེ་སྦྱར་ཡོད། གང་ཞིག་ཀུན་ལ་མུན་པ་སྟོན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། རེད་བ། འཁོར་བ་གི་འདམ། རེད་བ། འདམ་བག་ནས་སྐམ་པོ་ནང་ལ་སྐྱེ་མཁན་གྱི་ད་ནུས་པ་དང་ཤུགས་དང་ད་ཁྱབ་བརྩེ་བ་འདི་ཉིད་ཡོད་མཁན་དེ་གཙོ་བོ་འདི་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་ལ་མ་གཏོགས་ཡོད་མ་རེད་གསུངས་རེད། དེ་ཡོད་དེ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་གྱི་ཡིན་ཟེར་ནས་གསུངས་ཡོད་རེད། དེ་འཁོར་བ་འདི་འདམ་བག་ལ་དཔེ་སྦྱར་རེད། ལྷམ་གོག་ག་ཚོད་སྙིང་རྗེ་པོ་གོན་ཡོད་པ་ཡིན་ན་ཡང་འདམ་བག་ནང་ལ་རྐང་པ་གཉིས་ཀ་འདམ་བག་ནང་ལ་ལྷམ་གོག་འཕྲོ་བརླག་འགྲོ་ཡ་ཡིན་པ་རེད། ཁོ་འདམ་བག་གི་རང་བཞིན་རེད་གསུངས་རེད། འོ་འདི་ལ་ཡང་ཏིས་བསམ་བློ་བཏང་ཡ་འདུག་འདི་འདྲ་ཡིན་པ་ཡིན་ན། སྐབས་རེ་སོ་སོ་གི་འདོད་པ་མེད་རྒྱུ་དེ་བྱེད་བཅུག་གི་རེད། སྐབས་རེ་འདོད་པ་ཡོད་རྒྱུ་དེ་སོ་སོ་བྱེད་བཅུག་གི་མ་རེད། ཁོ་འཁོར་བའི་རང་བཞིན་རེད། ངའི་ངོས་ནས་ག་རེ་བྱེད་ཡ་འདུག་འདི་ལ་བཟོ་བཅོས་བཏང་ཡ་འདུག་མི་འདུག་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡང་ཁོང་ཁྲོ་སྐྱེ་ཡས་ཀྱི་རྐྱེན་འདི་ལ་ཨ་ནི་ང་རང་ཚོ་ བཟོ་བཅོས་ག་ལབ་རེད་ད་གདོང་ལེན་བྱེད་ཡ་ལ་ཁྱད་པར་ཡོང་གི་རེད་གསུང་ཡ་གི་ཚིག་དེ་ལ་བ་ལ་སྡོམ་དེ་ག་རེ་ཟ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་གསུང་ཡ་ཚིག་དེ་ལ་ག་རེ་ཟ་ཤོ་ལོ་ཀ་12་དེ་ལ་སྡོམ་བརྒྱབ་ཡོང་གི་འདུག་བ། འོ་འདི་འདྲའི་བཟོ་འདྲ་ཆོག་ཤེས་བསམ་ཤེས་ཚང་མ་ནས་མང་ཅིག་སྤུངས། བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན། ད་བསམ་བློ་ཡག་ཤོས་དེ་འདི་རེད་ཤག་ག་རེ་ཟ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལེ་ཤ་མེད་ལབ་ཡ་ཚིག་འདི་ཡག་པོ་ཡོད་རེད། ད་གིན་ཤོ་ལོ་ཀ་ག་རེ་ཟ་བརྒྱད་པ་འདི་ལ་རེད་བ། ཨ་ནི་བ་འདི་ལ་ད་བྱེ་མ་ལི་གི་ལས་ལྷག་མ་རོ་ལ་གསོད་པའོ། དཔེ་ཆ་ཨ་ནི་ལེའུ་ལྔ་པ་ནང་ལ་ཡོད་རེད། རེད་བ། ལེའུ་ལྔ་པ་ནང་ལོགས་ལ། འཛམ་བུ་གླིང་གི་ལྷ་མི་ལྷ་མ་ཡིན་ག་ཚོད་འཛམ་བུ་གླིང་ལངས་ནི་མི་ག་རེ་ཟ་དུང་ཕྱུར་ད་ས་ཡ་དུང་ཕྱུར་ལབ་པ་རེད། དུང་ཕྱུར་8་ཚང་མ་ལངས་ནི་སོ་སོ་ལ་ཁ་གཏད་བཅག་པ་ཡིན་པ་ཡིན་ན་ཡང་། སོ་སོས་བསད་ཀྱི་རེད་མ་གཏོགས་དེ་ལས་སླ་ཆེ་ག་གེ་མེད་གསུངས་རེད། རེད་བ། སྡུག་ཤོས་དེ་བསད་ཡས་དེ་རེད་བ། རེད་བ། དེ་ཡོད་དེ་བསད་ཡས་མ་གཏོགས་ལྷག་མེད་པ་ཡིན་ན་ཁྱེད་རང་གིས་ཁོ་ཚོ་ཡིས་བསད་པ་ཡིན་ན་ཤི་བ་རེད། ཨ་ནི་སོ་སོ་རང་བཞིན་གྱིས་ཤི་བ་ཡིན་ན་ཤི་བ་རེད། ཤི་ཡས་ལ་གཅིག་མ་གཏོགས་མི་འདུག་ལྷག་མ་རོ་ལ་གསོད་པའོ་གསུང་ཡས། འོ་འདི་བློ་ལ་ལམ་སང་ཤར་ཁག་པོ་རེད། ལམ་སང་སེམས་ནང་ལ་ཨ་ཙི་རེད་ཤག་ལབ་ཡས་ཏིས་ཁག་པོ་རེད། རེད་བ། ད་ངོ་མ་འཆི་བ་མི་རྟག་པ་ཅིག་སྒོམ་མྱོང་ཡོད་པ་ཡིན་ན་ཨ་ནི་ལྷག་མ་རོ་ལ་གསོད་པའོ་ལབ་ཡས་ཚིག་འདི་ཏོག་ཙམ་ཕན་ཐོགས་ཡོང་གི་ཡོད་ས་རེད། འོ་འདི་གི་རྒྱབ་རྟེན་རེ་ཁྲིད་ཡས་ད་ཡོད་རེད། ཡིན་ནའི་འདི་ལམ་སང་བསམ་བློ་འཁོར་ཡས་ལ་ཏིས་ཁག་པོ་འདུག་འཁོར་ཡས་ལ་ལབ་པ་ལ་བར་ད་ཡིད་ཆེས་བྱེད་ཡས་ལ་ཏིས་ཡིད་ཆེས་ལབ་པ་ལ་ག་འདྲ་ཅིག་རྒྱུ་མཚན་བསམ་བློ་བཏང་ཡས་ལ་ཏིས་ཁག་པོ་ར་འདུག་བ། ད་གང་ལྟར་ཡང་ད་ལྟ་འདི་རེད། གལ་ཏེ་བཅོས་སུ་ཡོད་ན་ནི་ལབ་ཡས་ཚིག་དེ་ལ་ཨ་ནི་ཁོང་ཁྲོ་སྐྱེ་ཡས་ཀྱི་རྐྱེན་ཅིག་གླེང་ཡོང་དུས། ཨ་ནི་སོ་སོ་གི་ཁོང་ཁྲོ་གི་རྒྱུ་ས་བོན་དེ་དཀྲུག་མ་བཅུག་པ་བྱས། རེད་བ། ཨ་ནི་ཁོ་འགྲིག་ངེས་ཅིག་བཞག་རེད་བ། ཨ་ནི་འདི་ལ་ཕ་ཆོས་པའི་ཁོང་ཁྲོ་སྐྱེ་ཡས་རྐྱེན་དེ་ལ་བཟོ་བཅོས་ཅིག་བཏང་། བཟོ་བཅོས་བཏང་ཡོད་པ་ཡིན་ན་ངའི་སེམས་སྐྱིད་པོ་འདི་ངས་དཀྲུག་མ་བཅུག་པས་ཨ་ནི་སོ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 འི་ཐབས་ཤེས་ཅིག་བྱས་འདུག་བ། བཟོ་བཅོས་བཏང་ཡ་མེད་པ་ཡིན་པ་ཡིན་ན་ཡང་བཟོ་བཅོས་བཏང་ཡ་ཡོད་མ་རེད། ང་ག་རེ་བྱས་ནས་ཁོང་ཁྲོ་ཟ་དགོས་རེད། རེད་བ། ཨ་ནི་ང་རང་གི་དགའ་བའི་སེམས་དེ་ངས་དཀྲུག་བཅུག་གི་མེད། གནས་སྟངས་ག་རེ་ལ་ཆགས་པ་ཡིན་ན་ཡང་ཤིང་བཞིན་དུ་ནི་གནས་པར་བྱ་གསུང་ཡ། ལུས་ངག་ཡིད་གསུམ་གྱི་སེམས་དེ་ངས་ཤིང་བརྟན་པོ་ནང་བཞིན་རླུང་བརྒྱབ་པ་ཡིན་ན་ཡལ་ག་དེ་ཏིག་ཙི་ཡལ་ག་དང་ལོ་མ་ཏོག་ཙམ་ཏོག་ཏོག་ཙམ་མར་འགུལ་སྐྱོད་བཏང་གི་རེད་མ་གཏོགས་རྩ་བ་འདི་ཏག་ཏག་ཚུགས་པ་བྱས་ནས་བསྡད་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་ལེའུ་ལྔ་པ་ནང་ལ་གསུངས་པ་ནང་བཞིན་རེད། འོ་འདི་ཚོ་ཚུར་སྣོན་པ་ཞིག་བརྒྱབ་ཐུབ་ན་འོ་འདི་འདྲ་ཞིག་རེད་ཤག་ད་ཨེ་གང་འདི་ལ་མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ་ལ། མི་འདོད་པ་བྱེད་དུ་བཅུག་པ་དེ་སོ་སོ་ལ་འདོད་པ་མེད་རྒྱུ་གི་བྱེད་བཅུག་ན་ཁོང་ཁྲོ་ཟ་གི་རེད། སོ་སོ་གི་གཉེན་ཉེ་ཚན་ལ་འདོད་པ་མེད་རྒྱུ་བྱེད་དུ་བཅུག་ན་ཁོང་ཁྲོ་ཟ་གི་རེད། གཉིས་འདུག་བ། འདི་རེད། ཨ་ནི་ཡང་སོ་སོ་གི་ལ་འདོད་པ་ཡོད་རྒྱུ་དེ་བྱེད་མ་བཅུག་ན་ཡང་ཁོང་ཁྲོ་ཟ་གི་རེད། གང་དེ་ལ་མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་སེམས་ཉིད་ནི། ཞེ་སྡང་བརྟས་ཏེ་བདག་འཇོམས་སོ་གསུང་ཡས་ཀྱི་ཚིག་འདི་གི་ད་ཤུལ་འདི་ད་འདི་གང་ལེགས་པོ་རེད། ཤོ་ལོ་ཀ་11་པ་ནང་ལོགས་ལ། བདག་གམ་བདག་གི་བཤེས་རྣམས་ལ། འདི་ངས་ལ་གཅིག་ཞུ་ཚར་རེད། བདག་གམ་ལབ་ན་སོ་སོ་རང་ཉིད་འམ་རེད་བ། སོ་སོ་རང་ཉིད་ལབ་ན་འགྲིག་གི་རེད། ཨ་ནི་སོ་སོ་ཡི་འདི། བདག་གམ་ལབ་ན་སོ་སོ་རང་ཉིད་འམ་རེད་བ། སོ་སོ་བདག་གི་བཤེས་རྣམས་ལ་སོ་སོ་ཡི་གཉེན་ཉེ་ཚན་དེ་ལ། འདི་ནང་ལ་གཉིས་འདུག་བ། གཉིས་ཡོད་རེད། བདག་ལ་སྦྱར་དང་སོ་སོ་རང་ཉིད་ལ། མི་གཞན་དག་གིས་དཀའ་ངལ་འཕྲད་སོང་ན་ཁོང་ཁྲོ་ཟ་གི་རེད། སོ་སོ་རང་ཉིད་ལ་མི་གཞན་དག་གིས་བརྙས་བཅོས་བྱས་སོང་ན་གཉེན་དང་ལ་བརྙས་བཅོས་བྱས་སོང་ན་ཁོང་ཁྲོ་ཟ་གི་རེད་གསུངས་རེད། ད་ཚིག་རྩུབ་ལབ་ཡས་ད་ཚིག་རྩུབ་དང་མི་སྙན་ལབ་མཁན་དེ་ཁོ་རེད་གཅིག་པ་རེད་ཤག་དེ་རིང་ཞོགས་ང་འདི་ནས་གཅིག་ཀློག་ཡིན་པ། གཅིག་པ་ཡིན་པ་གང་ཞིག་ལ་ཚིག་རྩུབ་འདི་དངོས་སུ་སོ་སོ་གི་མདུན་ཁོ་རང་ལ་བཤད་པ། འགྲིག་སོང་། ཚིག་རྩུབ་ཡིན་པ་གང་ཞིག་ལ་གཅིག་དེ་སོ་སོ་གི་མདུན་ཁོ་རང་ལ་ཚིག་རྩུབ་པོ་བཤད་དང་མི་སྙན་ལབ་ཡས་དེ་ཡང་རྒྱབ་ལོགས་ལ་ཁ་བཏང་ཡས་ཅིག་འདུག་བ། འོ་འདི་གཉིས་ཁྱད་པར་རེད་ཤག་འདི་ངས་ལ་ངས་ཏག་ཏག་བཤད་རག་ཡོད་མ་རེད། རྣམ་པ་ཚོ་མཁྱེན་སོང་། ཚིག་རྩུབ་དང་མི་སྙན་གཉིས་པོ་དེ་ཁྱད་པར་ག་རེ་འདུག་ཟེར་ན། གཅིག་དངོས་སུ་རང་ཁྱོད་རྐུ་མ་ལབ་ཡས་དང་གཅིག་དེ་རྒྱབ་ལོགས་ལ་མ་གོ་བ་བྱས་ནས་མི་གཞན་དག་ཡོད་ས་ལ་ལྐོག་ནས་ལབ་ཡས་དེ། ལྐོག་ནས་ལབ་ཡས་དེ་རྒྱབ་ལོགས་ལ་ཁུ་ཁུ་སིང་སིང་ལ་ཨ་ནི་ཁྱོད་རྐུ་མ་ལབ་ཡས་ཅིག་འདུག་འོ་འདི་གཉིས་ཀྱི་ཁྱད་པར་མ་གཏོགས་གཞན་དག་ཁྱད་པར་མི་འདུག་དངོས་སུ་བཤད་ཡས་དང་རྒྱབ་ལ་ལྐོག་ནས་བཤད་ཡས་གཉིས་པ་ལ་མ་གཏོགས་ཁྱད་པར་མི་འདུག་འོ་འདི་སོ་སོ་རང་ཉིད་ལ་བརྙས་དང་། རེད་བ། མི་གཞན་དག་གིས་དཀའ་ངལ་འཕྲད་པ། བརྙས་བཅོས་བཤད་པ། དངོས་སུ་ཁ་ཚིག་སྡུག་ཅག་བཤད་པ། ཨ་ནི་རྒྱབ་ལོགས་ལ་ཁ་བཏང་པ། འདི་འདྲས་ཀྱི་སོ་སོ་ར་གཞི་འདི་སོ་སོ་རང་ཉིད་ལ་བྱུང་ན། ཨ་ནི་ཡང་ཁོང་ཁྲོ་ཟ་གི་རེད་གསུངས་རེད། འགྲིག་སོང་ཡ། གཞི་དེ་འདུག་བ། ད་གཅིག་པ་རེད། བཤེས་རྣམས་ལ། བདག་གི་བཤེས་རྣམས་ལ། སོ་སོ་གི་གཉེན་ཉེ་ཚན་དེ་ལ། ད་དགོངས་དག་ཡང་འདི། ཨོ་ཡ། སོ་སོ་ཡི་གཉེན་ཉེ་ཚན་དེ་ལ་ཡང་གཅིག་པ་རེད། དཀའ་ངལ་འཕྲད་སོང་ན། ཨ་ནི་བརྙས་བཅོས་བྱས་སོང་ན། ཨ་ནི་སོ་སོ་ཡི་གཉེན་ཉེ་ཚན་གྱི་མདུན་དེ་ལ་ཡང་ཚིག་རྩུབ་བཤད་སོང་ན། གཉེན་ཉེ་ཚན་ལ་རྒྱབ་ལོགས་ལ་ཁ་བཏང་སོང་ན་ཡང་ཨ་ནི་སོ་སོ་འདི་སྡོད་ཀྱི་མ་རེད་བ་གསུངས་རེད། བཞི་བཞི་བརྒྱད་ཆགས་སོང་ཨ། འོ་དེ་རེད། བཞི་བཞི་བརྒྱད་བྱས། ད་དགྲ་ལ་དེ་ལས་ལ་ཡིན། འདི་ངེད་ལ་ངས་རྣམ་པ་ཚོ་ལ་གསལ་པོ་རང་ཞུ་ཡ་རག་མི་འདུག་དགྲ་ལ་ལབ་ཡ་ཅིག་འདུག་བ། སོ་སོ་གི་མ་དགའ་ས་གི་མི་དེ་ལ། ད་གིན་སོ་སོ་ལ་འདི་སྡུག་བསྔལ་དང་དཀའ་ངལ་དང་བརྙས་བཅོས་དང་ཚིག་རྩུབ་དང་རྒྱབ་ལོགས་ལ་ཁ་བཏང་པ་འདི་སོ་སོ་སྡོད་ཀྱི་མི་འདུག་བ་གསུངས་རེད། ད་སོ་སོ་གི་དགྲ་དེ་ལ། དགྲ་དེ་ལ། དགྲ་ལ་དེ་ལས་ལབ་ཡས་འདི་འདུག་བ། དེ་ལས་ལབ་མཁན་འདི་གཞི་དེ་ལས། ལྡོག་ལབ་ཡས་འདི་སྡུག་བསྔལ་གྱི་ཁ་གཏད་འདི་ག་རེ་རེད། སྡུག་བསྔལ་གྱི་ཁ་གཏད་འདི་བདེ་བ་རེད་བ། སོ་སོ་གི་དགྲ་དེ་ལ། དགྲ་ལ་སོ་སོ་གི་མ་དགའ་ས་གི་དགྲ་དེ་ལ། དེ་ལས་ལ་ཚིག་གི་གཞི་དེ་ལས་ལྡོག་པ་འདི་འདོད་ན་འདོད་ཀྱི་མ་རེད་གསུངས་རེད། ད་ཡ་ལས་སླ་པོ་ཞུས་པ་ཡིན་ན། སོ་སོ་གི་མ་དགའ་ས་གི་མི་དེ་ལ་དཀའ་ངལ་གྱི་ཚབ་དེ་ལ་ཁོ་ལ་སྐྱིད་པོ་བྱུང་ན། ང་ཚོ་དགའ་གི་མ་རེད། ལྡོག་སོང་བ། ལྡོག་ལབ་ཡས་དེ་ཕྱི་སྟངས་ལོག་གི་ཨ་པོ་ཟིཊ། སྡུག་བསྔལ་གྱི་སཕ་ཕ་རིང་གི་ཨ་པོ་ཟིཊ་དེ་ཧེ་པི་ནེ་སི་རེད་བ། འདི་ནང་བཞིན་རེད། སྡུག་བསྔལ་གྱི་ཁ་གཏད་དེ་ལོག་ཕྱོགས་དེ་བདེ་བ་རེད་བ། འོ་དེ་ནང་བཞིན་རེད། དེ་སོ་སོ་གི་དགྲ་ལ་ཨ་ནི་སྡུག་བསྔལ་ལས་ལྡོག་པ་བདེ་བ་བྱུང་ན་སོ་སོ་སྡོད་ཀྱི་མ་རེད། རེད་བ། ཨ་ཙི་ཁོ་འདི་འདྲའི་ལམ་འགྲོ་རྒྱུ་ཤ་ལྟས་ངན་རེད་ལབ་ཀྱི་རེད་བ་ད། རེད་བ། འོ་འདི་རེད། དེ་ནས་སོ་སོ་གི་དགྲ་དེ་ལ་ལྡོག་ལབ་ཡས་དེ་བརྙས་བཅོས་ཀྱི་ཚབ་དེ་ལ་མི་གཞན་དག་གིས་བསྟོད་ར་ར་བཏང་བསྟོད་ཅིག་ཡར་མར་བསྡད་ས་དེ་ཚོ་སྒང་ལ་ཤ་ཇ་ར་བཀྱག་འདི་བྱས་པ་ཡིན་ན་འདི་སོ་སོ་འདོད་པ་ཡོད་མ་རེད། འདི་ལ་དེ་ནས་ཁོང་ཁྲོ་ཞིག་ཟ་གི་རེད། སོ་སོ་གི་དགྲ་དེ་ལ་དངོས་གནས་བྱས་ན་ཚིག་རྩུབ་པོ་བཤད་དགོས་རེད། ཚིག་རྩུབ་པོ་བཤད་ཀྱི་ཚབ་དེ་ལ་ད་དུང་ཚིག་སྙན་པ་འདི་འདྲས་བཤད་མང་པོ་ཞིག་བསྟོད་ར་འདི་འདྲས་བཏང་པས་ན་སོ་སོ་དགའ་གི་མ་རེད། འདི་ཡང་མི་འདོད་པ་རེད་བ། སོ་སོ་གི་དགྲ་དེ་ལ་དངོས་གནས་རྒྱབ་ལོགས་ལ་ཁ་བཏང་མཁན་ཅིག་བྱུང་ན་ཟེར་ནས་ང་ཚོ་རེ་བ་རྒྱག་གི་རེད་དེ། ཁ་བཏང་མཁན་ཚབ་དེ་ལ་རྒྱབ་ལོགས་ལ་ཁ་བསྟོད་ར་བཏང་བསྡད་ཡོད་རེད། འདི་ཡང་ང་ཚོ་འདོད་ཀྱི་མི་འདུག་བ། དེ་ཡིན་ཙང་དགྲ་ལ་དེ་ལས་ལྡོག་པས་སོ་གསུང་ཡས་འདི་ཨ་ནི་སྡུག་བསྔལ་གྱི་ལོག་ཕྱོགས་དེ་ལ་བདེ་བ། བརྙས་བཅོས་ཀྱི་ཚབ་དེ་ལ་རྙེད་དང་བཀུར་སྟི་རེད་བ། ཚིག་རྩུབ་ཀྱི་ཁ་གཏད་དེ་ལ་བསྟོད་ར་བཏང་པ་འདི་འདྲས། ཨ་ནི་མི་སྙན་པ་ཡི་ཚབ་དེ་ལ་དངོས་སུ་མ་ག་རེ་ཟ་རྒྱབ་ལ་བསྟོད་ར་བཏང་བསྡད་པ་འདི་འདྲས་ཅིག་བྱུང་པ་ཡིན་ན་དེ་ཡང་ང་ཚོ་འདོད་ཀྱི་མི་འདུག་བ་གསུངས་རེད། ད་འདི་བྱེད་དུས་སོ་སོ་ལ་བཞི། མི་འདོད་པ་བཞི། གཉེན་ཉེ་ཚན་ལ་མི་འདོད་པ་བཞི། དགྲ་ལ་མི་འདོད་པ་རེད་དེ་སོ་སོ་ལ་བརྟེན་ནས་དགྲ་ལ་དེ་འདྲའི་བྱུང་ན་ཡང་དེ་ཡང་འདོད་ཀྱི་མ་རེད། དེ་ཡོད་དུས་12་ཆགས་པ་རེད། 12་དེ་འགྲིག་སོང་ཡ་རྣམ་པ་ཚོ། 12་དེ་སྟབས་བདེ་པོ་འདུག་ཨ། འོ་དེ་རེད། སྡུག་བསྔལ་རྙེད་དང་ཚིག་ཏུ་དང་མི་སྙན་བྱེད། དགྲ་ལ་དེ་ལས་ལྡོག་པས་སོ། འོ་དེ་12་རེད། ད་དེ་12་གཉིས་པོ་དེ་24་བཟོ་དགོས་རེད་བ། ད་24་བཟོ་ཡ་ལ་ཡི་གེ་གང་འདི་བསམ་བློ་བཏང་བ་རེད། མི་འདོད་བྱེད་དང་འགྲིག་སོང་ཨ། མི་འདོད་བྱེད་དང་ཤོ་ལོ་ཀ་བདུན་པ་འདི་མར་ཁྲིད་དགོས་རེད། མི་འདོད་བྱེད་དང་ལབ་ཡ་འདི། དེ་ག་རེ་ཟ། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་རྙེད་དང་ཚིག་རྩུབ་དང་། མི་འདོད་ལབ་མཁན་དེ་ལ་ཕར་སྦྱར་རེ་རེད། མི་འདོད་བྱེད་དང་ལབ་ཡ་དེ། ཤོ་ལོ་ཀ་བདུན་པ་དེ་ཡི་མགོ་དེ་མི་འདོད་བྱེད་དང་ལབ་ཡ་གི་ཚིག་དེ། དེ་བདག་གམ་བདག་གི་བཤེས་རྣམས་ལ། ཨ་ནི་སྡུག་བསྔལ་རྙེད་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ་ཕར་སྦྱར། ད་འདོད་པ་ལ་གེགས་བྱེད་པ་རེད། འདོད་པ་ཡི་གེགས་བྱེད་པ་ལས་བྱུང་གྱུར་པ་ཟེར་ནི་རེད་བ། འདོད་པ་འདི་སོ་སོ་ལ་གེགས་བྱེད་པ་ཡིན་པ་ཡིན་ན་ཨ་ནི་སོ་སོ་ཡང་འདོད་ཀྱི་མི་འདུག་བ་གསུངས་རེད། ད་དེ་12་ཕྱི་སྟངས་ཀློག་ཡ་རེད། སོ་སོ་ད་གིན་མི་འདོད་པ་འདི་བྱས་ཡོང་དུས་ཁོང་ཁྲོ་ཟ་གི་འདུག་བ། སོ་སོ་ལ་འདི་ནང་བཞིན་སོ་སོ་དང་སོ་སོ་གི་གཉེན་ཉེ་ཚན་དེ་ལ། འདོད་པ་ཡོད་དེ་བྱེད་དུ་མ་བཅུག་ན་འདོད་པ་ཡོད་མཁན་དེ་བདེ་བ་འདོད་ཀྱི་ཡོད་རེད། རེད་བ། ཨ་ནི་ག་རེ་ཟ། སྡུག་བསྔལ་རྙེད་དང་མི་གཞན་དག་གིས་བསྟོད་ར་བཏང་ན་འགྲིག་གི་ཡོད་རེད། མི་གཞན་དག་གིས་ཅིག་ཡག་པོ་བྱས་ན་འགྲིག་གི་ཡོད་རེད་དེ། ཚིག་བཞི་འདུག་བ། རྒྱུ་ངོ་མ་དེ། ཚིག་བཞི་དེ་བྱུང་ན་དེ་ནི་འདོད་ཀྱི་ཡོད་རེད་དེ་ཡང་། འདི་བྱེད་དུ་མ་བཅུག་ན་ཁོང་ཁྲོ་ཟ་གི་འདུག་བ། ཨ་ནི་སོ་སོ་ཡི་གཉེན་ཉེ་ཚན་ལ་ཡ་ད་ག་རེད། རེད་བ། དགྲ་ལ་དེ་ལས་ལྡོག་པས་སོ་ལབ་ཡ་དེ་ད། སྡུག་བསྔལ་འདི་འདྲས་དང་དཀའ་ངལ་འདི་འདྲས་འདི། འདི་ལ་སོ་སོ་ལ་བར་ཆད་ག་རེ་ཟ། བདེ་བ་དང་སྡུག་བསྔལ་དང་འདི་འདྲས་ཅིག་བྱུང་ན་བར་ཆད་བྱུང་ན་ཁོང་ཁྲོ་ཟ་གི་ཡོད། དགྲ་ལ་དེ་འདྲས་བྱུང་ན། མ་བྱུང་བ་དེ་ལ་བར་ཆད་བྱུང་ན་ཁོང་ཁྲོ་ཟ་གི་རེད། དེ་ཡོད་དེ་ཕྱི་སྟངས་ཀློག་བཞག་པ་ཡིན་པ་ཡིན་ན་ཨ་ནི། བཞི་བཞི་12། 12་གཉིས་པོ་དེ་24་རེད། ད་24་དེ་བདུན་ཅུ་དོན་གཉིས་གྲངས་ཀ་ཡིན་ན་གཅིག་པ་རེད། སྔོན་མ་ང་ལ་འདི་འདྲ་གཅིག་པ་གཅིག་རྐྱང་བྱས་སོང་ནས་24་བྱས། ད་ལྟ་ཡང་ང་ལ་འདི་འདྲས་བྱས་སོང་ལབ་ནས་24་བྱས། མ་འོངས་པ་ཡང་ཁོས་ང་ལ་འདི་འདྲས་བྱེད་ཀྱི་རེད་ཟེར་ནས་24། 24་གསུམ་གྱི་ག་འདས་པ་མ་འོངས་པ་ད་ལྟ་བ་གསུམ་ལ་སྦྱར་ནས་24་གསུམ་འདི་གིས་འོ་72་འདི་འདྲས་ཞིག་གྲངས་ཀ་སྐྱོན་གྱི་འདུག་ད་ག་ཟེར་རོབ་བློ་ལ་ངེས་པ་ཡིན་ན་ཁོ་བག་ཆགས་བཟང་པོ་ཞིག་བཞག་གི་རེད་བ། ད་ཁོང་ཁྲོ་གི་ཁོང་ཁྲོ་སྐྱེ་བཅུག་མཁན་ངོ་མ་འདི་འདི་རེད་ཤག་ཟེར་ནས་བསམ་བློ་འཁོར་ཡོང་གི་རེད། རྣམ་པ་ཚོ་མཁྱེན་སོང་ཡ། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པས་སོ་གསུངས། འོ་འདི་རེད། ད་འདི་ཡོད་འདི་ད་འདི་སྒང་ལ་སྡོམ་རྒྱག་ཡ་འདི་ད་ག་རེད། ད་གིན་ཞུས་པ་ནང་བཞིན། གལ་ཏེ་བཅོས་སུ་ཡོད་ན་ནི་རེད་བ། ཁོ་གིས་སོ་སོ་ལ་སོ་སོ་དང་སོ་སོ་གི་གཉེན་གཉེན་ཚན་དེ་ལ་འདོད་པ་མེད་རྒྱུ་དང་ཨ་ནི་བྱེད་དུ་བཅུག་ན་ཡང་ཁོང་ཁྲོ་ཟ་གི་འདུག་སོ་སོ་འདོད་པ་ཡོད་རྒྱུ་དེ་བྱེད་དུ་མ་བཅུག་ན་ཡང་ཁོང་ཁྲོ་ཟ་གི་འདུག་ད་ཁོང་ཁྲོ་ཟ་ན་ཡག་གི་རེད་པས། ཁོང་ཁྲོ་ཟ་ན་ནི་སོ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 ་མ་སྐྱིད་པ་ཆགས་ཀྱི་འདུག་གསུངས་རེད་རོ། ཁོང་ཁྲོ་ཟ་ནི་སོ་སོ་སྐྱིད་པ་བྱུང་སོང་ལབ་ཡ་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ཁོང་ཁྲོ་མ་ཟ་བའི་ཐོག་ནས་ང་ཚོ་གི་སེམས་སྐྱིད་པོ་འདི་དཀྲུག་མ་བཅུག་པ་བྱས། སེམས་སྐྱིད་པོ་འདི་རང་བབས་བཞག་ཨ་ནི་ཕ་རྐྱེན་དེ་ལ་བརྟེན་ནས་ང་ཁོང་ཁྲོ་ཟ་དེར་ཀྱི་རྐྱེན་འདི་བཟོ་བཅོས་བཏང་ཡ་འདུག་མི་འདུག་ད། རྐྱེན་འདི་བཟོ་བཅོས་བཏང་ཡ་ཡོད་པ་ཡིན་ན། ཨ་ནི་ངའི་སེམས་འདི་དཀྲུག་དགོས་ཡ་གང་ཡང་མི་འདུག་གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད་ལབ་ཡ་དེ་ཡང་ཚུར་ཅིག་སྣོན་པ་བརྒྱབ་ནས་ད་གལ་ཆེ་ཤོས་དེ་འདི་རེད་ཤག་ཡང་སེ་ཡང་སེ་བསམ་བློ་བཏང་ཡ་ཅིག་རེད་འདུག་བ། ཞོགས་ཀས་ག་པར་བསྡད་པ་ཡིན་པ་ཡིན་ན་ཡང་སོ་སོ་ཡང་བ་རན་ཌ་འདི་འདྲའི་ཕྱིན་ཇ་ཅིག་འཐུང་། ཇ་འཐུང་གི་འཐུང་གི་བསམ་བློ་ཞིག་བཏང་རེད་བ། ཡང་མཆོད་བཤམས་མདུན་ལ་ཕྱག་གསུམ་ཅིག་འཚལ། ཡང་ཙོག་ཙོག་དེ་ནས་ཡང་བསམ་བློ་ཞིག་བཏང་། སངས་རྒྱས་ཆོས་དང་ཚོགས་ཀྱི་མདུན་རེད་བ། ཡང་ལམ་ཁ་ལ་འགྲོ་གི་འགྲོ་གི་རྐྱེན་འདྲ་མི་འདྲ་འཕྲད་ཀྱི་རེད། ནང་ལ་བསྡད་དུས་རྐྱེན་ཏོག་ཙམ་ཉུང་ང་རེད། རེད་བ། ཕྱི་ལོགས་ལ་འགྲོ་དུས་རྐྱེན་མང་ཤོས་དེ་ཡོང་གི་རེད་ད། རེད་བ། འདི་སྒང་ལ་ངོ་དེབ་བརྒྱུད་ནས་རྐྱེན་མང་ཤོས་ཅིག་ཡོང་གི་འདུག་བ། རེད་བ། སོ་སོ་གི་འདོད་པ་ཡོད་ཀྱི་མི་དེ་ལ་ཁ་བཏང་ན་ད་ལྟས་ངན་དེ་ད་ཞོགས་པ་སྔ་པོ་ནས་འདི་ཁ་ནང་ལ་ཇ་རག་ཡོད་མ་རེད། ཁ་བཏང་ཡ་འགོ་བཙུགས་བཞག་ཟེར་ནས་ངོ་མ་བྱས་པ་ཡིན་ན་ཁོ་ཁ་བཏང་མ་རེད། ཁོ་རང་བཞག་བཞག་ཡ་རེད། ངོ་མ་བྱས་པ་ཡིན་ན་རེད་བ། ཁོ་ཁྱེད་རང་ངོ་དེབ་ནང་ལ་སྐད་ཆ་བཤད་ཆོག་གི་མ་རེད་ལབ་ན་ནི་ང་ཚོ་འགྲིག་གི་མ་རེད་བ་ད། ངའི་ངོ་དེབ་རེད། ཁྱོད་བྱེད་ཐོག་ག་རེ་ཡོད། ཕེ་སི་བུག་ཁྱོད་རེད་པས་ལབ་ཀྱི་རེད་བ་ད། དེ་ང་ཚོ་བཟོ་བཅོས་བཏང་ཡ་མི་འདུག་བ། རེད་བ། འདི་ཚབ་དེ་ལ་སོ་སོ་གི་སེམས་དགའ་པོ་ཡོད་མཁན་འདི་དཀྲུག་མ་བཅུག་ན་འདི་ཁེ་བཟང་རེད་བསམ་བློ་བཏང་ནས་སོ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 འི་ཚུར་རང་བབས་སུ་བཞག་བཅུག་ཡ། ཡང་བཟོ་བཅོས་ར་བཏང་ཡ་ཡོད་པ་ཡིན་ན། ཡང་འདུ་འཛོམས་བྱེད་པའི་སྐབས་ལ་ཡང་ཕྲན་བུ་ཕྲན་བུ་ཚིག་མཐོ་དམའ་ཤོར་བ་ཡིན་པ་ཡིན་ན་ཕ་རོལ་པོ་གིས་བཟོ་བཅོས་ར་བཏང་གི་འདུག་ན་འོ་འདི་ད་ག་རང་རེད་ད་དགོངས་དག་ཟེར་ལབ་བཞག་པ་ནི་སྐད་ཆ་རྫོགས་པ་རེད་བ་ད། ང་ཚོ་དཀའ་ངལ་ཆེ་ཤོས་དེ་ནི་དགོངས་དག་ལབ་མ་ཐུབ། དེ་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། རྗེས་སུ་ཡི་རང་བྱེད་མ་ཐུབ། དེ་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་བ། རྗེས་སུ་ཡི་རང་བྱེད་མ་ཐུབ་དེ་ཨ་ནི་ཕྲག་དོག་ལ་ཁ་གཏད་བྱས་པ་རེད། ཕྲག་དོག་ལ་རྒྱབ་སྐྱོར་བྱས་པ་རེད། ཕྲག་དོག་འདི་གིས་ནི་སེམས་པ་སྐྱིད་པོ་ལབ་མཁན་དེ་དུས་ནམ་ཡང་བྱེད་ཀྱི་མེད་པ་དེ་ད་ལྟ་ཞེ་སྡང་སྲེད་སོགས་དགྲ་རྣམས་ནི་སྲོག་འཁོར་ནང་ལོགས་ལ་ཕྲག་དོག་དང་འགྲན་སེམས་ཚང་མ་འདི་ནང་ལ་ཚུད་བསྡད་ཡོད་རེད་བ། འོ་དེ་འདྲས་ཀྱི་བསམ་བློ་བཏང་ཡ་རེད་ཤག་འདི་ཡོད་དེ་གལ་ཆེ་ཤོས་དེ་རེད་བ། ག་རེ་ཟ། བདག་ཉིད་བདག་གི་དགྲ་ཡང་ཡིན། བདག་ཉིད་བདག་གི་མགོན་ཡིན་གྱི་ལབ་ཡ་ཚིག་འདི་ལ་བབས་པའི་དེ་སངས་རྒྱས་བཅོམ་ལྡན་འདས་གསུང་ཡས་དེ་བབས་ས་ངོ་མ་འདི་རེད་དོ། རེད་བ། སོ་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 མ་སྐྱིད་པ་བཟོ་གི་ཡིན་པས། སོ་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 སྐྱིད་པ་བཟོ་གི་ཡིན་པས་ཟེར་ནས། སོ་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 མ་སྐྱིད་པ་ག་རེ་ཟ་མ་སྐྱིད་པ་བཟོ་གི་ཡོད་པ་ཡིན་ན་ནི་ད་ག་རེ་ཕྱིའི་རྐྱེན་དེ་ལ་ག་རེ་བྱུང་བ་ཡིན་ན་ཁྱེད་རང་མ་སྐྱིད་པ་མ་གཏོགས་སྐྱིད་པ་ཧ་ལམ་ཡོད་མ་རེད་གསུངས་རེད། སྐྱིད་པ་སྐབས་རེ་སྐབས་རེ་མ་གཏོགས་ཡོད་མ་རེད་གསུངས་རེད་ད། དེ་ཡང་སྐྱིད་པ་དེ་ཡང་ལམ་སང་ལམ་སང་འགྱུར་འགྲོ་གི་རེད་གསུངས་རེད། རེད་བ། ཨ་ནི་མ་སྐྱིད་པ་ནི་ཆར་པ་བབས་བབས་ནང་བཞིན་རེད་གསུངས་རེད། ཡིན་ན་ཡང་མ་སྐྱིད་པ་དེ་ཆར་པ་བབས་བབས་ནང་བཞིན་ཡོད་པ་ཡིན་ན་ཡང་རེད། སྡུག་བསྔལ་དེ་ཆར་པ་བབས་བབས་ནང་བཞིན་ཡོད་པ་ཡིན་ན་ཡང་རེད། འདི་འཁོར་བའི་རང་བཞིན་རེད་ད་ཟེར་ནས་རེད་བ། འཁོར་བའི་ཆུ་རྙོག་མ་དེ་ལ་ཁོ་ཆུ་རྙོག་མ་ཡིན་པ་དེ་འཁོར་བའི་གི་ཁོ་ག་ལ་བར་ད་ཅི་ད་ནི་ཤེས་མ་དགོས་པ་ཅིག་རེད་བ། དེ་ཡོད་དེ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་ཙང་འཁོར་བ་སྡུག་བསྔལ་དེ་ལ་སྡུག་བསྔལ་ཡིན་པ་ངོ་སྤྲོད་ངོས་འཛིན་བྱེད་ཐུབ་པ་ཡིན་པ་ཡིན་ན་དེ་ལས་ཐར་ཡས་ཀྱི་བསམ་བློ་དེ་སླེབས་ཀྱི་རེད་གསུང་གི་ཡོད་པ་ཡིན་ཙང་འདི་བ་དེ་ལ་དཔེ་ཡག་པོ་འདུག་འདི་སྡོམ་རྒྱབ་སྟངས་དེ། ཉི་མ་སྤྱོད་འཇུག་ལེའུ་6་པ་ཐེངས་མ་གཉིས་ཡིན་ན་གསུམ་ཡིན་ན་ང་རང་ཚོ་འཛིན་གྲྭ་ཁྲིད་པ་རེད། འདི་དུས་འདི་ག་ཁ་ལ་ད་བློ་ཡ་རག་མ་སོང་ན་འདི་འདྲའི་གོ་བ་ཞེ་དྲག་སླེབས་མ་སོང་། ད་ལྟ་ཨེ་འདྲའི་བསམ་བློ་བཏང་རོགས། ཚིག་གོང་མ་དང་འོག་མ་གཉིས་པོ་དེ་མཐུད་རྒྱག་དགོས་རེད་བ། དེ། ད་དེ་ནང་ལ་ཤོ་ལོ་ཀ་12་པ་ནང་ལ་གཟིགས་དང་། བདེ་བའི་རྒྱུ་ནི་རེས་འགའ་འབྱུང་། འགྲིག་སོང་ཡ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར། བསྟན་པར་སྐྱོ། འདི་འོག་དེ་ལ་ཡང་སྡུག་བསྔལ་མེད་པར་འཁོར་བ་སྡུག་བསྔལ་མེད་པར་ངེས་འབྱུང་མེད། འཁོར་བ་པ་ལ་སྐྱོ་ཤས་སྐྱེ་ལབ་མཁན་འོག་ལ་སླེབས་ཀྱི་རེད། རེད་བ། འདི་ངེས་འབྱུང་སྐྱེ་སྟངས་དེ་རེད་འདུག་བ། ད་བདེ་བའི་རྒྱུ་ནི་རེས་འགའ་འབྱུང་གསུང་ཡས་དེ། རེད་བ། ད་འདི་མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ་ལབ་ཡས་ཚིག་དེ་ལ་ག་མཐུད་རྒྱག་ཡ་རེད་ཤག་རེད་བ། ཕྱི་གི་རྐྱེན་ལ་བརྟེན་ནས་ཁྱེད་རང་སྐབས་རེ་ཁོང་ཁྲོ་ཟ་གི་རེད། སྐབས་རེ་སྐྱིད་པོ་ཡོང་གི་རེད་ཟེར་ནས། རེད་བ། འདི་སྐབས་རེ་སྐབས་རེ་རེད་ལབ་དགོས་རེད། ཕྱིའི་རྐྱེན་ལ་བརྟེན་ནས་སྐྱིད་པོ་ཡོང་ཡ་འདི་ཤིན་ཏུ་ནས་ཉུང་ཉུང་རེད་གསུངས་རེད། བདེ་བའི་རྒྱུ་ནི་རེས་འགའ་ལབ་ཡ་རེད། རེས་འགའ་ལབ་ནི་སྐབས་རེ་སྐབས་རེ་ལབ་ཡ་རེད། རེད་བ། ཕྱི་ཡི་རྐྱེན་ལ་བརྟེན་ནས་སྐྱིད་པོ་ཡོང་བ་དེ་སྐབས་རེ་སྐབས་རེ། ད་སྐྱིད་པོ་ད་ཡོང་གི་རེད་དེ། སྐྱིད་པོ་གཏན་དུ་སྐྱིད་པོ་ལབ་ཡས་ཅིག་མེད་ང་རང་ཚོ། Permanent happiness རེད་བ། བདེ་བ་དཔེ་ཆ་ནང་ལ་བདེ་བ་རང་མཚན་པ་གསུང་གི་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་འདི་གསུངས་ཡོད་རེད། ག་རེ་ཟ། ག་རེ་ཟ། སེམས་ཅན་དམྱལ་བ་དམྱལ་མེད་མཉམ། རེད་བ། དམྱལ་བ་ནང་ལ་སྐྱེས་བསྡད་མཁན་སེམས་ཅན་དེ་ད་དམྱལ་བའི་སྡུག་བསྔལ་རང་གིས་མྱངས་བསྡད་ཡོད་རེད་གསུང་གི་རེད། སེམས་ཅན་དམྱལ་བ་དམྱལ་མེད་མཉམ། དུད་འགྲོ་གཅིག་ལ་གཅིག་བསད་མཉམ། རེད་བ། དུད་འགྲོ་འདི་གིས་གཅིག་གིས་གཅིག་ལ་ཐུབ་ཚོད་བཏང་ནས་ད་བསད་ཀྱི་འདུག་བ། རེད་བ། དུད་འགྲོ་གཅིག་ལ་གཅིག་བསད་མཉམ། ཨ་ནི་ལྷ་དང་བག་མེད་པ་ཡི་མཉམ། ལྷ་དེ་ཚོ་ནང་ལ་སྐྱེས་ཡོང་དུས་སེམས་བག་ཡོད་པ་བྱེད་མ་གཏོགས་བག་མེད་ཡོང་དུས་ག་རེ་དགོས་ག་རེ་མཐོང་མཐོང་ཆོས་ལབ་མཁན་རྩ་བ་ཉིད་ནས་མ་དྲན་པ་འདི་འདྲས་ཀྱི་སེམས་ལུས་ངག་ཡིད་གསུམ་ཚང་མ་བག་མེད་པ་ལ་འཁྱམས་བསྡད་ཡོད་རེད་གསུངས་རེད། རེད་བ། དེ་ཡོད་དུས་ཨ་ནི་མི་དང་འཚེ་བའི་སྡུག་བསྔལ་མཉམ། རེད་བ། ཨ་ནི་མི་ནང་ཕན་ཚུན་ཡང་གཅིག་གཅིག་ལ་འཚེ་བ་བྱེད་ཡ་དང་། རེད་བ། གཅིག་གཅིག་ལ་འགྲན་སེམས་དང་གཅིག་གཅིག་ལ་ཕྲག་དོག་གི་སྒང་ལ་དུས་ཚོད་སྐྱེལ་བསྡད་ཡོད་རེད་གསུངས་རེད། ཁོ་སྒང་ལ་ང་འགྲོ་གི་ཡིན། ངའི་བ་ལ་ང་ཁོ་བ་ལ་ད་ང་འགྲོ་གི་མེད་ལབ་ཡས་ཅིག་གཅིག་ཡོད་རེད་བ། དེ་འདྲའི་སྒང་ལ་གནས་བསྡད་ཡོད་རེད་གསུངས་རེད། དེ་ཐ་མ་ཐ་མའི་མཇུག་སྡོམ་རྒྱག་ཡོང་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་བ་ཁབ་ཀྱི་རྩེ་མོ་ན། བདེ་བ་ནམ་ཡང་ཡོད་མ་ཡིན་གསུངས་ནས་མདོ་དྲན་པ་ཉེར་གཞག་གི་ཚིག་རེད་དེ། རེད་བ། འཁོར་བ་ཁབ་ཀྱི་རྩེ་མོ་ན་ལབ་ཡས་དེ། འཁོར་བ་ཁབ་ཀྱི་རྩེ་ལབ་ཡས་དེ། ང་རང་ཚོ་སྲིད་པའི་རྩེ་མོ། ད་སྲིད་པའི་རྩེ་མོ་ལ་བདེ་བ་མེད་ན་གཞན་དག་འོག་ཏུ་ལ་ད་བདེ་བ་མེད་པ་ཡིན་པ་རེད་གསུངས་རེད། རེད་བ། ང་ཚོ་འདོད་པ་ཁམས། རེད་བ། འདོད་པ་ཁམས་བྱས། ཨ་ནི་གཟུགས་ཁམས་ལ་བཞི། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་ཆགས་སོང་ཨ། དེ་ནས་གཟུགས་མེད་ཁམས་ལ། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། ཨ་ནི་སྲིད་རྩེ་ཡི་ལབ་ནས་བཞི། འོ་འདི་ཚོ་ཚང་མ་ལ་འཁོར་བ་ཁབ་ཀྱི་རྩེ་ལབ་ཡས་འདི་འོག་ནས་འདོད་པ་ཁམས་ནས་སྲིད་པའི་རྩེ་མོའི་བར་དུ་བདེ་བ་གཏན་གྱི་བདེ་བ་ལབ་མཁན་འདི་ཁྱོན་ནས་ཡོད་མ་རེད། འདི་ཡོད་འདི་ཕྱི་གི་རྐྱེན་ལ་བརྟེན་ནས་ཁྱེད་རང་ཅིག་ག་ལབ་རེད། ད་མང་ཆེ་བ་མ་སྐྱིད་པ་ཡོང་གི་རེད་མ་གཏོགས་ཨ་ནི་སྐྱིད་པ་ལབ་མཁན་དེ་ཧ་ལམ་ཡོང་གི་མ་རེད་ད་གསུངས་རེད། སྐྱིད་པ་སླེབས་པའི་དབང་དུ་བཏང་པ་ཡིན་ན་ཡང་འདི་སྐྱིད་པ་འདི་ལམ་སང་འགྱུར་འགྲོ་གི་རེད་གསུངས་རེད། འགྱུར་བའི་སྡུག་བསྔལ་ལབ་མཁན་ཞིག་འདུག་བ། རེད་བ། འགྱུར་བའི་སྡུག་བསྔལ་རེད་མ་གཏོགས་ཨ་ནི་གཏན་གྱི་འགྱུར་བ་ཁྱོན་ནས་འགྲོ་ཡ་མེད་རྒྱུ་ཡོད་སྡུག་བསྔལ་མ་རེད། རྒྱུ་མཚན་ག་རེ་ཟེར་ན་འཁོར་བ་ནང་ལོགས་ལ་གཏན་གྱི་བདེ་བ་ལབ་མཁན་དེ་ཁྱོན་ནས་ཡོད་མ་རེད་གསུངས་རེད། ད་འཁོར་བ་ནང་ལ་གཏན་གྱི་བདེ་བ་ཁྱོན་ནས་མེད་ན་ད་སྡུག་བསྔལ་མ་གཏོགས་མེད་གསུང་གི་ཡོད་རེད་བ། རེད་བ། སྡུག་བསྔལ་མ་གཏོགས་མེད་ན་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ང་རང་ཚོ་ཡག་པོ་ཅིག་ངོ་སྤྲོད་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་སྡུག་བསྔལ་དེ་ལས་ཨ་ནི་ཐར་ཡས་ཀྱི་འབད་རྩོལ་བྱེད་ཀྱི་རེད་གསུངས་རེད། ད་འདི་ག་རེ་རྐྱེན་ངན་ལམ་དུ་ཁྱེར་སྟངས་དེ་རེད་བ་ད། རེད་བ། སྡུག་བསྔལ་འདི་རྐྱེན་ངན་པ་རེད། རེད་བ། ཆོས་སྒྲུབ་པའི་ལ་རྐྱེན་ངན་པ་རེད་དེ། ཨ་ནི་སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་པ་ཡིན་པ་ཡིན་ན་སྡུག་བསྔལ་ལས་ཐར་ཡས་ཀྱི་ཐར་པ་འདི་བསམ་བློ་བཏང་གི་རེད་གསུངས་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཁོ་རང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་རྗེས་ལ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུང་ཡས་དེ་ཚང་མ་བདེན་པ་བཞི་ལ་སྦྱར་ནས་གནད་འགག་ཨ་མ་ང་ཚོ་རྨང་གཞི་ནང་མ་ཚོ་ཀ་བ་ནང་མ་ཚོ་གཞི་བཙུགས་ཡས་འདི་རེད་འདུག་བ། རེད་བ། འོ་འདི་རེད། འདི་ཡོད་དེ་དེ། བདེ་བའི་རྒྱུ་ནི་རེས་འགའ་འབྱུང་གསུངས་ཡས་རེད། བདེ་བ་ལབ་མཁན་དེ་སྐབས་རེ། བདེ་བའི་གི་རྐྱེན་ལབ་མཁན་དེ་སྐབས་རེ་སྐབས་རེ་མ་གཏོགས་ཡོད་མ་རེད་གསུངས་རེད། རེད་བ། བདེ་བའི་གི་རྐྱེན་དེ་སྐབས་རེ་སྐབས་རེ་མ་གཏོགས་མེད་ན། ད་མི་གཞན་དག་གིས་སོ་སོ་ལ་འདོད་པ་མེད་རྒྱུ་དེ་བྱེད་དུ་བཅུག་ན། ཁྱེད་རང་ཁོང་ཁྲོ་ཟ་གི་རེད་དེ། ཁྱེད་རང་གིས་ཁོང་ཁྲོ་ཟ་བ་ལས་ཕ་རོལ་པོ་བཟོ་བཅོས་བཏང་ཡའི་ཐབས་ཤེས་བྱེད་ཤོག་གསུངས་རེད། ཇ་འཐུང་དགོས་པའི་ལབ་པ་ཡིན་པ་ཡིན་ན། ལྟར་དགྲ་དང་གཉེན་ལ་ངེས་པ་མེད་ལབ་མཁན་དེ་དེ་རེད་བ། རེད་བ། ཚེ་འདི་གི་ཨ་མ་ཡིན་པ་ཡིན་ན་སྐྱེ་བ་སྔ་མ་ཡི་དགྲ་ཡིན་སྲིད་པ་རེད། ཚེ་འདི་གི་སོ་སོ་ཡི་སྐྱེ་རྒྱུ་སྤུ་གུ་ཡིན་པ་ཡིན་ན་ཡང་སྐྱེ་བ་སྔ་མ་ཡི་དགྲ་ཡིན་སྲིད་པ་རེད། རྒྱུ་མཚན་ག་རེ་ཟེར་ན་སྤུ་གུ་ཁ་ཤས་ཨ་མ་ཡི་ཁ་ལ་ཁྱོན་ནས་ཉན་གྱི་མི་འདུག་བ། ཕ་མ་འུ་ཐུག་བཅུག་འདུག་བ། རེད་བ། འོ་དེ་འདྲས་རེད། རེད་བ། ལབ་པས་ད་ངའི་སྐྱེ་རྒྱུ་སྤུ་གུ་ཡིན་ང་ལ་དཀའ་ངལ་འཕྲད་སོང་ལབ་ཀྱི་རེད་དེ། ང་ཚོ་ལས་རྒྱུ་འབྲས་བསམ་བློ་བཏང་ན། ཨ་ནི་སོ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 ་ཨའོ། ཁྱེད་ཚ་ག་རེ་ཡིན་ན། ངའི་སྤུ་གུ་ཚང་མ་ལ་གཅིག་པ་གཅིག་རྐྱང་བྱས་པ་ཡིན། རེད་བ། ད་དུང་སྤུ་གུ་འདི་ལ་ད་ངས་ད་དུང་ཡག་པོ་བྱས་པ་ཡིན། ད་དུང་ཡག་པོ་བྱས་ཙང་སྤུ་གུ་འདི་ཡིས་ང་ལ་སྡུག་ཅག་བྱས་སོང་ལབ་ཡོད་དེ། ད་ཆོ་མི་འདུག་ལབ་ཡ་བསམ་བློ་འཁོར་ཏེ་ལས་རྒྱུ་འབྲས་ལ་ཏག་ཏག་ཡིད་ཆེས་མེད་པའི་སྒང་ལ་སླེབས་བསྡད་ཡོད་རེད་ད། ངོ་མ་བྱས་པ་ཡིན་ན་སོ་སོ་གིས་ད་ཡག་པོ་བྱས་པ་རེད། ཁོ་ང་ལ་འདི་འདྲའི་སྡུག་ཅག་བྱས་པ་དེ་ག་རེ་ཡིན་ན། ཡག་པོ་བྱས་པའི་གི་འབྲས་བུ་ནི་ཡག་པོ་ཡོང་གི་ཡོད་རེད། ཡོང་དགོས་ཀྱི་ཡོད་རེད། ཡིན་ན་ངས་ཁོ་ལ་འདི་འདྲའི་སྡུག་ཅག་ཡག་པོ་བྱས་ཡོང་དུས་ཁོ་ང་ལ་འདི་འདྲའི་དཀའ་ངལ་འཕྲད་པ་དེ་ག་རེ་ཡིན་ན་བསམ་བློ་བཏང་ཡོང་དུས། ཨ་ནི་གཞི་ནས་སྐྱེ་བ་སྔ་མ་ལ་བསམ་བློ་བཏང་ཐུབ་པ་ཡིན་ན། ཨོ་ཚེ་འདི་ལ་ད་ངས་ཤ་ཁྲག་འདྲེས་བསྡད་པའི་སྤུ་གུ་གཉེན་རང་ཆགས་བསྡད་ཡོད་རེད། གཉེན་གྱི་ནང་ནས་ད་གཉེན་གྱི་ཚི་ལུ་ལབ་ཀྱི་རེད་བ། ད་མ་རེད་པས། གཉེན་གྱི་ཚི་ལུ་རེད་དེ། སྐྱེ་བ་སྔ་མ་ངས་ཁོ་ལ་སྡུག་ཅག་བྱས་ཤག་བསམ་བློ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན། ཨོ་གཉེན་གཉེན་ཚན་ལབ་མཁན་དེ་ལ་ངེས་པ་མི་འདུག་ཨ་བསམ་བློ་འཁོར་ཡ་ཡོད་རེད། རེད་བ། ཡང་ཁ་ཤས་ག་ཚོད་སྡུག་ཅག་བྱས་པ་ཡིན་པ་ཡིན་ན་སྤུ་གུ་ཁ་ཤས་འདུག་ཨ། ཅིག་མ་དགའ་བ་ག་ཚོད་བྱས་པ་ཡིན་ན་ཨ་མ་ཡོད་ས་ལ་ཁྲིད་ལ་དེ་འདི་ངས་འདི་འདྲས་ཞིག་འདུག་ཨ། ཨོ་འདི་ཚོ་ཡང་སྐྱེ་བ་སྔ་མ་ལ་བསམ་བློ་བཏང་ཡ་རེད་ཡ། དེ་ཡིན་དུས་དགྲ་དང་གཉེན་ལ་ངེས་པ་མེད་ལབ་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དགྲ་དང་གཉེན་ལ་ངེས་པ་མེད་པ་ཧ་གོ་ན། ཨ་ནི་ང་རང་ཚོ་རྐྱེན་དང་རྐྱེན་ངན་ག་རེ་ཤར་བ་ཡིན་པ་ཡིན་ན་ཡང་ལམ་སང་ལས་རྒྱུ་འབྲས་ལ་བསམ་བློ་འཁོར་ཐུབ། ལས་རྒྱུ་འབྲས་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཆོས་ཀྱི་རྨང་གཞི་ངོ་མ་འདི་རྩ་བ་ན་མ་ཚོ་འདི་རེད་བ་ད། རེད་བ། ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ནས་ཨ་ནི་ཆོས་སྒྲུབ་པ་ཡིན་པ་ཡིན་ན་ཨ་ནི་ཆོས་འདི་སྤུས་དག་པོ་ཡོང་ཡ་དང་སེམས་ལ་དགའ་བ་སྐྱེ་ཡ་ལ་ཕན་ཐོགས་ཡོང་གི་རེད་གསུངས་རེད། སྤྲོ་བ་སྐྱེ་གི་རེད་གསུངས་རེད། རེད་བ། ལས་རྒྱུ་འབྲས་ལ་ནི་མཐོང་ཡ་ཡོད་མ་རེད། སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན། ཡིན་ན་ཡང་དངོས་སུ་མཐོང་ཡ་ཡོད་པ་ལ་བརྟེན་ནས་ཨ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡ་རེད་བ། རེད་བ། ང་ཚོ་མ་མཐོང་ཡ་འདི་བཏོན་ནས་མཐོང་ཡ་སྒྲུབ་ཡ་ཡོད་མ་རེད། རེད་བ། ང་རང་ཚོ་ལ་རེད་ད། ང་རང་ཚོ་སེམས་ཀྱི་འགྲོ་སྟངས་འདི་མཐོང་ཡ་ཡོད་མ་རེད། ཨོ་ཁྱེད་རང་མི་ལ་ཕན་ཐོགས་བྱེད་ཀྱི་བསམ་བློ་སྐྱེས་པ་བྱེད་དང་ཁྱེད་རང་ལ་ཕན་ཐོགས་རེད་ལབ་པ་ཡིན་པ་ཡིན་ན་སུས་མཐོང་པ་རེད་ལབ་ཀྱི་རེད་བ། སེམས་ཀྱི་འགྲོ་སྟངས་རེད་བ་ད། རེད་བ། ཁྱེད་རང་གིས་མ་ཎི་ཞིག་བགྲངས་དང་ཁྱེད་རང་ལ་ཕན་ཐོགས་ཡོང་གི་རེད་ལབ་པ་ཡིན་པ་ཡིན་ན། འདི་ཞེ་དྲག་ཞེ་དྲག་ང་ཚོ་ཁག་པོ་ཞེ་དྲག་རེད། ད་འདི་གི་ཚབ་དེ་ལ་དངོས་སུ་མཐོང་ཡ་ཡོད་ཀྱི་ཡིན། ཁྱེད་རང་གི་ཞིང་ཁ་ནང་ལ་ཞིང་ཁ་ཡག་པོ་ཅིག་ནང་ལ་སོན་ཡག་པོ་ཅིག་བཏབ་པ་ཡིན་པ་ཡིན་ན་མ་གི་བཏབ་པ་ཡིན་ན་ག་རེ་སྐྱེ་གི་རེད། སི་པན་བཏབ་པ་ཡིན་ན་ག་རེ་སྐྱེ་གི་རེད། སྐད་ཆ་དྲིས་པ་ཡིན་པ་ཡིན་ན་མཐོང་ཡ་ཡོད་མཁན་དེ་རེད་བ། འོ་འདི་ཡི་མཐོང་ཡ་ཡོད་ཀྱི་རྒྱུ་མཚན་དུ་བཀོད་ནས་ཨ་ནི་མཐོང་ཡ་མེད་རྒྱུ་དེ་ལ་ག་ལེ་ག་ལེ་ག་ལེ་ཁྲིད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་གསུང་ཡས་ཅིག་འདུག་བ། རེད་བ། འབྲས་བུ་ཡག་ག་དེ་རྒྱུ་ཡག་ག་ལ་བརྟེན་ནས་སྐྱེས་པ། རེད་བ། སྤུ་གུ་སྙིང་རྗེ་པོ་དེ་ཡང་ཕ་མ་སྙིང་རྗེ་པོ་ལ་བརྟེན་ནས་སྐྱེས་པ། རེད་བ། ཨ་ནི་སྤུ་གུ་དེ་གི་སེམས་པ་བཟང་པོ་དེ་སྐྱེ་བ་སྔ་མ་གི་སེམས་པ་བཟང་པོ་དང་འབྲེལ་བ་ཡོད་བསྡད་པ། རེད་བ། སྤུ་གུ་ཁ་ཤས་ཕ་མ་གཅིག་གིས་སྐྱེས་པའི་སྤུ་གུ་ཡིན་པ་ཡིན་ན་ཁ་ཤས་རླུང་ཚ་པོ་དང་ཁ་ཤས་དཔེ་འཇམ་པོ་ཡོང་གི་འདུག་བ། ཕ་མ་གཅིག་གིས་སྐྱེས་པའི་སྤུ་གུ་ཡིན་པ་ཡིན་ན་ཁ་ཤས་གདོང་ཉེ་པོ་དང་ཁ་ཤས་སྙིང་རྗེ་པོ་ཡོང་གི་འདུག་བ། རེད་བ། འོ་འདི་ཁྱད་པར་ཡོད་རེད་ད། འདི་ཚང་མ་ལས་རྒྱུ་འབྲས་སྒང་ལ་འགྲོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་བདེ་བའི་རྒྱུ་ནི་རེ་འགའ་འབྱུང་གསུང་ཡས་འདི་ལ་ཏག་ཏག་བབས་ཐུབ་པ། སྡུག་བསྔལ་གྱི་ནི་ཤིན་ཏུ་མང་གསུང་ཡས་འདི་དེ། དཀའ་ངལ་འཕྲད་མཁན་གྱི་རྐྱེན་འདི་མང་པོ་ཞེ་པོ་ཡོད་རེད་གསུངས་རེད། ཡོད་རེད་དེ་དེ། ཡོད་རེད་དེ་གསུངས་རེད། སྡུག་བསྔལ་དཀའ་ངལ་འཕྲད་ཀྱི་རྒྱུ་འདི་མང་པོ་ཞེ་པོ་ཡོད་རེད་དེ། ད་འདི་ལ། འདི་གལ་ཡོད་མ་རེད་གསུངས་རེད། སྡུག་བསྔལ་མེད་པར་ངེས་འབྱུང་མེད། འཁོར་བ་ལབ་མཁན་འདི། སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན་ཡིན་ན་སྡུག་བསྔལ་མང་པོ་ཞེ་པོ་ཡོང་གི་རེད། སྡུག་བསྔལ་མང་པོ་ཞེ་པོ་ཡོང་ཡས་དེ། སྡུག་བསྔལ་དེ་གནམ་ནས་ཟག་གི་ཡོད་མ་རེད། སྡུག་བསྔལ་དེ། ཁོ་མི་རྟག་པ་ཡིན་ཙང་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡོད་དུས་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་འབྲས་བུ་ཨ་ནི་སྡུག་བསྔལ་ཡོང་གི་ཡོད་པ་ཡིན་ན། ད་འདི་ང་ཚོ་བཟོ་བཅོས་བཏང་ཡ་ཡོད་མ་རེད་གསུངས་རེད། ད་བཟོ་བཅོས་བཏང་ཡ་མེད་པ་ཡིན་ན་ད་ང་རང་ཚོ་དེ་ལས་ཐར་ཡས་ཀྱི་ཐབས་ཤེས་བྱས་རེད་མ་གཏོགས་པ་རེ་རེ་བཟོ་བཅོས་བཏང་བསྡད་པ་ཡིན་པ་ཡིན་ན་བཏང་ཚར་ཡ་ཁོ་ར་ཡོད་མ་རེད་གསུངས་རེད། ས་སྟེང་འདི་དག་ཀོ་གཡོགས་ཏུ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་དེ་ཙམ་གྱིས་ཀོ་བས་ན། དེ་ཉིད་གཡོགས་པའི་ཚོང་དང་འདྲ་གསུང་ཡའི་དཔེ་དེ་དེ་ནང་ལ་སླེབས་ཐུབ་ན་ཡང་ཡག་པོ་ཡོད་རེད། རེད་བ། ང་རང་ཚོ་རེ་རེ་བཟོ་བཅོས་བཏང་ཐུབ་ཀྱི་མ་རེད་བ། མི་རེ་རེ་ཁ་ག་བ་བཀག་ཐུབ་ཀྱི་རེད། མི་རེ་རེ་མིག་ལོག་ལྟ་གི་འདུག་ན་ཏེ་ངེད་གཉིས་དཀོན་མཆོག་གསུམ་ཁབ་བཙུགས་བཞག་པ་ལ་ན་ག་ཚོད་བར་དུ་ཁབ་བཙུགས་པ་འགྲོ་གི་རེད་བ། ད་དུང་ཁབ་བཙུགས་པ་ཡིན་ན་ཚུར་བཙུགས་བཞག་གི་རེད། དེ་ཚབ་དེ་ལ་ད་སོ་སོའི་མིག་ལོག་ལྟ་གི་འདུག་ན་སོ་སོའི་འཇམ་པོའི་ཐོག་ནས་ལེའུ་ཁ་ཚོད་ལེའུ་བཞི་པ་ནང་ལ་ཡོད་པ། རེད་བ། བདག་གིས་སེམས་ཅན་ཐམས་ཅད་ལ་ག་རེ་ཟ། ག་རེ་ཟ། ཚིག་འདི། ད་འདི་ངས་རྣམ་པ་ཚོ་ཞུས་བཞག་ན་ཡག་གི་རེད། འདི་ཡག་པོ་ཡོད་རེད། ཡི་གེ་བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ་ཁག་ཏུ་ཡོད་པ། རྫུ་འཕྲུལ་བྱེད་པའི་སྐབས་དུ་ཡོད་རེད། འོ་དེ་རེད། ལེའུ་5་པ་ཤེས་བཞིན་གྱི་ལེའུ། ཤོ་ལོ་ཀ་80་ནང་ལ་ཡོད་རེད། ལེའུ་5་པ་བྱས་ཤེས་བཞིན་གྱི་ལེའུ། ཤོ་ལོ་ཀ་80། མིག་གིས་སེམས་ཅན་ལྟ་ན་ཡང་འདི་འདུག་བ། འདི་དག་གཉིས་ལ་བརྟེན་ནས་བདག། སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། ལབ་མཁན་དཔེ་ཡག་པོ་འདུག་བ། འདི་ཚོ་རེད་བ། བསམ་བློ་བཏང་སྟངས་འདི་རེད་བ། ཕ་རོལ་པོ་གི་མིག་ལ་ལྟ་བ་ཡིན་པ་ཡིན་ན་ཡང་སོ་སོ་གི་ངོས་ནས་མིག་འདི་ཕར་སེམས་ཅན་ལ་མི་དག་ལ་ལྟ་ཡོང་དུས། འདི་དག་གཉིས་ལ་བརྟེན་ནས་བདག་ལབ་ཡ་དེ། ཨ་ཙི་ང་མིག་ལ་ལྟ་ན་འགྲིག་གི་མ་རེད། སེམས་ཅན་འདི་དག་ལ་བརྟེན་ནས་ཁོང་ཁྲོ་ལྟ་མཁན་ཁོང་ཁྲོ་ཟ་མཁན་མི་ལ་བརྟེན་ནས་ང་བཟོད་པ་སྒོམ་པའི་གི་ཕན་ཐོགས་ཡོང་གི་འདུག་སློང་མཁན་ལ་བརྟེན་ནས་ང་སྦྱིན་པ་བཏང་ཡ་ཡོང་གི་འདུག་རེད་བ། འདི་ལ་བརྟེན་ནས་ང་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་རྒྱུ་འདི་ཁོང་ཚོ་ལ་བརྟེན་ནས་ཡོང་གི་རེད་མ་གཏོགས། ཨ་ནི་གཞན་དག་ཡོད་མ་རེད། དེ་ཡོད་དུས་ངས་སེམས་དྲང་པོ་དྲང་རྐྱང་གི་ཐོག་ནས་བྱམས་པ་དང་བརྩེ་བའི་གི་ཐོག་ནས་ང་ལྟ་གི་ཡིན་ལབ་ཡ་དེ་དཔེ་ཡག་པོ་འདུག་བ། ད་མིག་གིས་སེམས་ཅན་ལྟ་ན་ཡང་འདི་དག་གཉིས་ལ་བརྟེན་ནས་བདག་རེད་བ། རྒྱུ་མཚན་ག་རེ། སངས་རྒྱས་ཉིད་དུ་འགྱུར་རོ་ཞེས། ཁོ་ལ་བརྟེན་ནས་ང་སངས་རྒྱས་ཀྱི་གོ་སྐབས་ཅིག་ཡོད་རེད། དེ་ཡོད་དུས་ངས་ག་དུས་ཡིན་ན་དྲང་པོ་དྲང་རྐྱང་ལྟ་ནས་བལྟ་གི་ཡིན། ཁོ་རང་གི་ངོས་ནས་ག་རེ་བལྟ་བ་ཡིན་ན་ཁྱད་པར་མེད་གསུང་གི་འདུག་བ། ཤོ་ལོ་ཀ་80་ནང་ལ་འདུག་བ། ལེའུ་5་པ་ཤོ་ལོ་ཀ་80། འོ་དེ་དང་གཅིག་པ་གཅིག་རྐྱང་རེད། དེ་ཡོད་དེ་འཁོར་བ་ནང་ལོགས་ལ་སྡུག་བསྔལ་མང་པོ་ཞེ་པོ་ཡོད་རེད་དེ། སོ་སོའི་གི་ངོས་ནས་ཨ་ནི་སྡུག་བསྔལ་སྐྱེ་ཡས་ཀྱི་རྐྱེན་བཟོ་དགོས་ཀྱི་འདུག་བཟོ་དགོས་ཀྱི་མི་འདུག་སོ་སོའི་གི་རྒྱུ་དེ་དཀྲུག་དགོས་ཀྱི་འདུག་མི་འདུག་སོ་སོ་བསམ་བློ་བཏང་ཡ་རེད་གསུངས་རེད། འཁོར་བ་ནང་ལ་སྡུག་བསྔལ་མེད་ན། སྡུག་བསྔལ་ལས་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་མ་རེད་གསུངས་རེད། ད་འདི་རེད་ད། རེད་བ། ནད་ན་ཚ་ལབ་མཁན་དེ་ཏོག་ཙམ་ཙམ་ཡོང་དགོས་ཀྱི་འདུག་བ། རེད་བ། ནད་ན་ཚ་ཏོག་ཙམ་སླེབས་པ་ཡིན་པ་ཡིན་ན། ཨ་ནི་གཞན་དག་གང་ཡང་མ་བྱུང་བ་ཡིན་ན་ཡང་ཞབས་བརྟན་གཅིག་མ་གཏོགས་བྱེད་ཀྱི་རེད་བ། ད་ཞབས་བརྟན་གཅིག་ལས་མ་གཏོགས་མེད་ན་བྱེད་ཀྱི་འདུག་བ། ཞབས་བརྟན་གཅིག་ལས་མ་གཏོགས་བྱས་པ་ཡིན་པ་ཡིན་ན་བསོད་ནམས་ཅིག་བསགས་ཡ་གོ་སྐབས་ཅིག་བྱུང་བ་རེད་བ། ན་བ་ལ་བརྟེན་ནས་རེད་བ། རེད་བ། འདི་མ་ན་ན། ཨ་ནི་ག་གེ་བྱེད་ཀྱི་མ་རེད། ཁ་ཤས་རྩ་བ་ཉིད་ནས་མ་བྱེད་མཁན་དེ་འདྲ་ཡོང་གི་འདུག་བ། རེད་བ། ང་ད་ཐང་པོ་ཡོད་ཟེར་ནས་ཨ་ནི་བསོད་ནམས་བསགས་ཡ་གོ་སྐབས་ཁོ་ར་ཡོད་མ་རེད། སློང་མཁན་དེ་འདྲ་བྱུང་ན་ཕའི་ཁྱོད་སྣང་བ་སྐྱིད་ཐག་ཆོད་རེད། ང་ད་ཞོགས་ཀ་ནས་དགོང་དག་བར་དུ་དཀའ་ལས་རྒྱག་ཡོང་གི་ཡོད། ཁྱོད་ཧམ་པ་ཚ་ཐག་ཆོད་རེད། སྒོར་མོ་1་སྤྲད་ན་ཡང་ལེན་གྱི་མི་འདུག་སྒོར་མོ་5་དགོས་ཀྱི་འདུག་ཟེར་ནས་ང་ཚོ་ཁ་ལུང་པ་གང་ལྟ་གི་རེད་བ། དེ་འདྲའི་མེན་པ་བྱས། རེད་བ། སོ་སོའི་རང་ཉིད་ཡང་ས་ཆ་འདི་ལ་ཡོད་པ་ཡིན་ན། གནས་སྟངས་འདི་འདྲས་ལབ་པ་ཡིན་པ་ཡིན་ན། སེམས་ནང་ལ་ག་ཚོད་སེམས་པ་སྐྱོ་གི་རེད། འདི་ང་རང་ཚོ་དྲན་པ་བརྗེད་འགྲོ་གི་རེད་བ། དེ་ཡོད་དེ། འདི་དག་གཉིས་ལས་བདག་ནི་ད་དྲང་ཞིང་བྱམས་པའི་ཚུལ་གྱིས་ལྟ་གསུང་ཡས་དེ། དེ་ཡོད་དེ་ང་རང་འཁོར་བ་ལ་སྡུག་བསྔལ་མང་པོ་ཞེ་པོ་ཡོད་རེད་དེ། སྡུག་བསྔལ་མེད་ན་ཨ་ནི་ང་ཚོ་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་དེ་སླེབས་ཀྱི་མ་རེད་གསུངས་རེད། ངེས་པར་འབྱུང་བ། རེད་བ། ངེས་པར་འབྱུང་བ། སྡུག་བསྔལ་ལས་ངེས་པར་དུ་ཐར་གྱི་རེད་ལབ་ཡའི་བསམ་བློ་དེ་སླེབས་ཀྱི་མ་རེད་གསུངས་རེད་དེ། སྡུག་བསྔལ་མེད་པར་ངེས་འབྱུང་མེད་གསུངས་ཡས་དེ། ངེས་འབྱུང་དང་ངེས་འབྱིན་གཉིས་ལ་ཁྱད་པར་ཡོད་རེད། མཁྱེན་སོང་ངས། ངེས་འབྱུང་གསུང་ཡས་དེ། སེམས་ངེས་པར་དུ་འབྱུང་གི་རེད་གསུང་ཡས་གསུངས་འདུག་སྡུག་བསྔལ་ལས་ཐར་བའི་སེམས་དེ་ངེས་པར་དུ་ཡོང་གི་རེད་གསུངས་རེད་ད། རེད་བ། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་དེ་ང་རང་ཚོ་གིས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ངོ་སྤྲོད་བྱེད་ཐུབ་པ་ཡིན་པ་ཡིན་ན། ངེས་པར་དུ་འབྱུང་གི་རེད་གསུངས་ལ། ངེས་པར་ག་རེ་ཡོང་གི་རེད། འབྱུང་ལབ་ཡས་དེ་འབྱུང་ལབ་ར་ཡོང་གི་རེད་ལབ། ག་རེ་ཡོང་གི་རེད་ལབ་པ་ཡིན་པ་ཡིན་ན་སེམས་ལ་བདེ་བ་ཡོང་གི་རེད་གསུངས་རེད། ངེས་འབྱུང་སྐྱེས་ན། དེ་སེམས་ལ་བདེ་བ་ཡོང་ཡས་དེ་སྡུག་བསྔལ་ལ་ཁ་གཏད་བཅག་པ་ལ་བརྟེན་ནས་བདེ་བ་ཡོང་གི་རེད་མ་གཏོགས། སྡུག་བསྔལ་ལ་ཁ་གཏད་མ་བཅག་པ་བདེ་བ་ཡོང་ཡས་ཁོ་ར་ཡོད་མ་རེད། ངེས་འབྱུང་ལབ་ཡས་འདི་རེད། ངེས་འབྱུང་། ངེས་འབྱུང་འདི་ཨ་ནི་འགོག་བདེན་ལ་སྦྱར་བ་རེད་ད། རེད་བ། འགོག་བདེན་ལ་ཁྱད་ཆོས་བཞི་ཡོད་རེད། འགོག་པ། ཞི་བ། གྱ་ནོམ་པ། ངེས་འབྱུང་། རེད་བ། ངེས་འབྱུང་། དེ་ནས་ལམ་བདེན་ལ་བཞི་ཡོད་རེད། ལམ། སྒྲུབ་པ། རིགས་པ། ངེས་འབྱིན་ལབ་མཁན་ཅིག་ཡོད་རེད། ད་དེ་ངེས་པར་ཡོང་གི་རེད། ཡོང་བཅུག་མཁན་དེ་ལམ་ཁ་དེ་སུ་ཡིས་བསྟན་གྱི་རེད་ཟེར་ན། ལམ་བདེན་ལ་བརྟེན་ནས་ཡོང་གི་རེད་གསུངས་རེད། རེད་བ། ལམ་གྱི་བདེན་པ་ལ་བརྟེན་ནས་འགོག་བདེན་ཐོབ་ཀྱི་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་ བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོ་ཡས་ཀྱི་ད་འགོག་བདེན་ཐོབ་ཀྱི་རེད། ངེས་པར་འབྱུང་བ་དང་ངེས་པར་འབྱིན་པ། ཁོ་གིས་ཏན་ཏན་རོགས་པ་བྱེད་ཀྱི་རེད་ལབ་ཡས་དེ། ཁོ་རོགས་པ་བྱེད་པ་ལ་ཏན་ཏན་དོན་དག་འགྲུབ་ཀྱི་རེད་ལབ་ཡས་ཆེད་དུ་ངེས་པར་འབྱུང་གསུང་ཡས་དེ་ཏན་ཏན་ཡོང་གི་རེད་གསུང་ཡས་དེ་རེད། ངེས་པར་འབྱིན་གསུང་ཡས་དེ་ངེས་འབྱིན་གསུང་ཡས་དེ། ཡི་གེ་གཅིག་པ་རེད། ང་འགྲེང་བུ་ངེ་ས་ངེས་གཅིག་རེད། ང་གཉིས་ཀ་ལ་ང་འགྲེང་བུ་ངེ་ས་ངེས་གཅིག་པ་རེད། གཅིག་ལ་འ་འོག་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་རེད། གཅིག་ལ་འ་འོག་བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། སྦྱིན་པ་ལབ་ཡས་དེ་སྟེར་བ། ལམ་བདེན་བསྒོམས་ན། ཨ་ནི་ལམ་བདེན་ལ་བརྟེན་ནས་སེམས་པ་སྐྱིད་པོ་སྟེར་གྱི་རེད། སྤྲད་ཀྱི་རེད་ལབ་ཡས་དེ་རེད། སེམས་པ་སྐྱིད་པོ་ག་དུས་སྤྲད་ཀྱི་རེད་ལབ་ན། སྡུག་བསྔལ་སྤངས་ཚར་བའི་རྗེས་ལ་ཁྱེད་རང་ངེས་པར་དུ་ཡོང་གི་རེད་ད་གསུངས་ནས། འདི་ལ་ངེས་འབྱུང་གསུང་གི་འདུག་བ། འོ་དེ་རེད། དེ་ཡོད་དེ་དེ། སྡུག་བསྔལ་མེད་པར་ངེས་འབྱུང་མེད། སྡུག་བསྔལ་ཁྱོན་ནས་མེད་ན། ཨ་ནི་ང་ཚོ་ཆོས་ཁྱོན་ནས་བྱེད་ཀྱི་མ་རེད་གསུངས་རེད། འདི་རེད་བ་ད། ག་དུས་ཡིན་ན་གནམ་གཤིས་སྐྱིད་པོ་རྐྱང་རྐྱང་ཡོད་པ་ཡིན་ན། ཨ་ནི་ཚ་ལོག་ཡང་བཏང་གི་མ་རེད། གྲང་ལོག་ཡང་བཏང་གི་མ་རེད་བ་ད། ཚ་ལོག་དང་གྲང་ལོག་ཁྱོན་ནས་མ་བཏང་པ་ཡིན་ན་ཡང་ཚ་ལོག་གྲང་ལོག་བཟོ་མཁན་དེ་ལ་གྱོང་རག་ཡོང་གི་རེད་བ་ད། རེད་བ། འདི་བཟོ་གྲྭ་ཚང་མ་སྒོ་རྒྱག་ཡ་རེད། དཔེ་དེ་ནང་བཞིན་རེད་བ། སྡུག་བསྔལ་ཁྱོན་ནས་མེད་ན། ཨ་ནི་སྡུག་བསྔལ་ལ་ཁ་གཏད་བཅག་ཡ་གི་ཆེད་དུ་ང་ཚོ་འབད་རྩོལ་བྱེད་ཀྱི་མ་རེད་གསུངས་རེད། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་ནོས་གསུང་ཡས་དེ། དེ་བས་གསུང་ཡས་རེད། དེ་འདྲས་སོང་ཙང་གསུངས་རེད། དེ་འདྲས་སོང་ཙང་ཕྱི་ཡི་རྐྱེན་ལ་བལྟས་ནས་ཁྱེད་རང་སེམས་འཁྲུག་མ་བཅུག་ཨ་གསུངས་རེད། སེམས་འདི་བརྟན་པོ་བྱས་ནས་ཉར་ཤོག་ཨ་གསུངས་རེད། ཕྱིའི་རྐྱེན་འདི་གལ་ཆེན་པོ་མ་རེད་ད་གསུངས་རེད། གཙོ་བོ་འདི་རང་གི་སེམས་འདུལ་དགོས་རེད་མ་གཏོགས་རེད་བ། ཨ་ནི་ཕྱི་གི་མི་གཞན་དག་གི་སེམས་འདུལ་ག་འགྲོ་བ་ཡིན་ན་ཁྱེད་རང་རྩ་བ་ཉིད་ནས་འདུལ་ཐུབ་ཀྱི་མ་རེད་གསུངས་རེད། དེ་བས་སེམས་ཁྱོད་བརྟན་པར་ནོས་ལབ་ཡས་ཅིག་འདུག་བ། སོ་སོ་གི་སེམས་དེ་ལ་སོ་སོ་གི་ཕར་བསྣུན། སོ་སོ་གི་སེམས་དེ་ལ་སོ་སོ་གི་ཕར་འདུལ། འདུལ་ཡས་དེ་གལ་ཆེན་པོ་རེད་མ་གཏོགས་མི་གཞན་དག་གི་སེམས་འདུལ་ག་ཕྱིན་པ་ཡིན་ན་རྩ་བ་ཉིད་ནས་འདུལ་ཐུབ་ཀྱི་མ་རེད་གསུངས་རེད། ཕྱིའི་རྐྱེན་མེད་པ་བཟོ་ག་ཕྱིན་པ་ཡིན་ན་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད་གསུངས་རེད་དེ། བདེ་བའི་རྒྱུ་ནི་རེས་འགའ་ཅིག་སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་ནོས་གསུང་ཡས་དེ། ད་རྣམ་པ་ཚོ་ཡིས་མཁྱེན་སོང་ཡས་དེ། འོ་ཡ། ད་ང་ཚོ་སྐར་མ་4་འདུག་ཡ། ད་འདི་སྒང་ལ་དྲི་བ་དྲིས་ལན་ཡོད་པ་ཡིན་ན་ང་ཚོ་རྣམ་པ་ཚོ་དོགས་འདྲི་འདི་འདྲ་ཡོད་པ་ཡིན་ན་ཅིག་གསུང་གནང་དང་། ཡ། དོགས་འདྲི་འདི་འདྲ་ཡོད་པས། རྣམ་པ་ཚོ་ཁ་ཕྱེ་གནང་དང་། ངས་རྐྱང་རྐྱང་བཤད་བསྡད་ན་ཡང་འགྲིག་གི་མི་འདུག་རྣམ་པ་ཚོ་འདི་ནང་ལ་ཕྲན་བུ་ཕྲན་བུ་ཤེས་རྒྱུ་དང་ཨ་ནི་མ་ཤེས་རྒྱུ་ག་རེ་འདུག་ཅིག་གསུངས་དང་། ནོར་ན་གལ་ཡོད་མ་རེད། ནོར་དགོས་ཀྱི་ཡོད་རེད་ང་ཚོ། ནོར་ན་ཤེས་ཀྱི་རེད། རེད་བ། དམག་བརྒྱབ་ནས་ཤི་ན་ཁོ་ཤི་གོ་ཆོད་པ་རེད་བ། དམག་མ་བརྒྱབ་ནས་ཤི་ན་ཁོ་ཧང་སང་ཡ་གལ་ཡོད་མ་རེད། དམག་དཔོན་དམག་ལ་བརྒྱབ་ནས་ཤི་ན་ཁོ་ཡ་དཔའ་བོ་བརྩི་གི་འདུག་བ། རེད་བ། འདི་བྱས་ནས་ང་ནོར་ནས་སྦྱངས་ན་ཨ་ནི་ཁོ་སྦྱངས་པ་གོ་ཆོད་པ་རེད་བ། ད་ཤོ་ལོ་ཀ་བདུན་པ། བརྒྱད་པ། དགུ་པ། 10་པ། 11། 12། འོ་འདི་སྡོམ་འདི་རྡོག་རྡོག་འདི་ཚང་མ་རེད། ད་ཚང་མ་འབྲེལ་བ་ཡོད་རེད། འདི་སྡོམ་རྒྱབ་སྟངས་དེ་འདི་སྒང་ལ་རྒྱབ་ཡོང་གི་འདུག་བ། རེད་བ། ཕྱི་གི་རྐྱེན་མང་པོ་ཞེ་པོ་ཡོད་པ་ཡིན་པ་ཡིན་ན་ད་ཆོས་མི་འདུག་ལབ་པ་ཡིན་པ་ཡིན། འདི་འདྲས་མ་རེད། ཕྱི་ཡི་རྐྱེན་མ་སྐྱེས་པ་བཟོ་མཁན་མང་པོ་ཞེ་པོ་ཡོད་རེད། གང་ཡིན་ཟེར་ན་ང་ཚོ་འཁོར་བའི་སྡུག་བསྔལ་ནང་ལ་སྐྱེས་བསྡད་ཡོད་རེད་བ། རྒྱ་མཚོ་ནང་ལ་སྐྱེས་བསྡད་ཡོད་རེད་བ་གསུངས་རེད། འཁོར་བ་ཚང་མ་སྡུག་བསྔལ་གྱི་རྒྱ་མཚོ་ཡིན་པ་ཡིན་ན་རྒྱ་མཚོ་ནང་ལ་ད་སྡུག་བསྔལ་རྐྱང་རྐྱང་རེད་ད། རྒྱ་མཚོ་ནང་ལ་ཆུ་རྐྱང་རྐྱང་རེད་བ་ད། ག་བ་ཡིན་ན་སྦངས་འགྲོ་གི་རེད་བ་ད། ཡིན་ན་ཡང་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་ཡས་ཀྱི་ཐབས་ཤེས་ཡོད་རེད་ཡོད་མ་རེད་ལབ་པ་ཡིན་པ་ཡིན་ཡོད་རེད། གང་སྡུག་བསྔལ་གྱི་རྒྱ་མཚོ་ཡིན་ཙང་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས་སྡུག་བསྔལ་གྱི་རྒྱ་མཚོ་ཁོ་རང་མ་ཡིན་ན་ཨ་ནི་ཐར་ཡས་ཀྱི་ཐབས་ཤེས་བྱེད་ཀྱི་མ་རེད་གསུངས་རེད། སྡུག་བསྔལ་ཡོད་ཙང་ཨ་ནི་ང་ཚོ་བདེ་བ་ལ་ཐབས་ཤེས་བྱེད་དགོས་རེད་བ་ཟེར་ནས་རེད་བ། སྡུག་བསྔལ་ཁོ་རང་མེད་པ་ཡིན་པ་ཡིན་ན་སྡུག་བསྔལ་དེ་ལས་བྲལ་ནས་བདེ་བ་ཐབས་ཤེས་བྱེད་ཀྱི་མ་རེད། དེ་ཡོད་དེ་སྡུག་བསྔལ་ལབ་མཁན་དེ་དགོས་ཀྱི་རེད་གསུངས་རེད། རེད་བ། ང་ཚོ་ག་རེ་ཟ། རྐྱེན་ངན་པ་དེ་མ་སྐྱེ་ཡོད་པ་ག་རེ་ཟ། རྒྱལ་སྲས་ལག་ལེན་ག་རེ་ཟ། སྐྱིད་སྡུག་ལམ་ཁྱེར་ནང་ལོགས་ལ་རེད་བ། ན་ན་ན་སྟེ་ན་བས་དགའ། རེད་བ། ལས་ངན་གྱི་འབྲས་བུ་ཟད་པ་ཡིན། ཆོས་ཕྱོགས་ཀྱི་བྱ་བ་དེ་རྣམས་ཀྱང་། སྒྲིབ་གཉིས་སྦྱོང་བའི་ཆེད་དུ་ཡིན་གསུང་ཡས་དེ་འོ་དེ་རེད་བ་ད། གཉིས་ཀ་ལ་རྐྱེན་དང་། ཨ་ནི། རྐྱེན་ཡག་ག་དང་སྡུག་ག་གཉིས་ཀ་ལ་ང་རང་ཚོ་གི་ངོས་ནས་བསམ་བློ་བཏང་ཡས་ཡོད་པ་དེ་དེ་ནང་ལ་གསུངས་ཡོད་རེད་བ། ཡ་ད་རྣམ་པ་ཚོ་གལ་དོགས་འདྲི་དེ་འདྲ་གལ་འདུག་ཨེ། ཡ་ཚང་མ་དཔེ་ཆ་ལ་ཀློག་བསྡད་ཤག་དཔེ་ཉམ་ཆུང་མགོ་སྒུར་བྱས་ལ། ཚང་མ་ཨེ་འདྲ་བྱས་ཨེ་འདྲ་བྱས། དོགས་འདྲི་ཡོད་ན་རེད། ཇི་ལྟར་ནི་སྐབས་རེ་འདི་ཡོང་གི་རེད། ང་ཚོ་དགེ་རྒན་དེ་ཚོས་དཔེ་ཁྲིད་ཁྲིད་པའི་སྐབས་ལ་ཡར་ལབ་ད་ལབ་ཀྱི་རེད་བ། ཁ་ཤས་སེམས་ནང་ལ་ཏག་ཏག་ངེས་བསྡད་ཡོད་རེད། ཡར་ལབ་ཡོང་དུས་དཔེ་ཁག་པོ་ཡོད་རེད། རེད་བ། ཁ་ཤས་ཡང་སེམས་པ་ནང་ལ་ངེས་པ་དང་ལམ་སང་ཏག་ཏག་ཏག་ལབ་ཐུབ་མཁན་ཡོད་རེད། ཁོ་སེམས་ཅན་གྱི་མི་སོ་སོ་ཡི་ཁམས་དང་མོས་པ་ལ་ངེས་མ་འདྲ་བ་ཅིག་ཡོད་རེད། ད་ཡིན་ན་ཡང་ད་རྣམ་པ་ཚོ་སེམས་ནང་ལ་ངེས་ཡོད་ན་ཡང་ད་ག་འགྲིག་བསྡད་ཡོད་རེད། སེམས་ནང་ལ་ངེས་པ་འདི་དྲན་པ་བརྗེད་མ་བཅུག་པ་བྱས། ཡང་སེ་ཡང་སེ་ཞུ་དགོས། འོ་དེ་རིང་ང་ཚོ་འཛིན་གྲྭ་ནང་ལ་འདི་ལབ་སོང་ཨ། ཨ་ལེ། ཨ་ནི་ཨ་ལེ་ག་འདྲས་ཡིན་ན་ཟེར་ནས་དེ་ཡང་དཔེ་ཆ་སྔོག་ཤིག་ཁྱད་པར་ཡོད་རེད་ད། ནམ་རྒྱུན་ང་ཚོ་ད་ག་གསར་འགྱུར་ཚགས་པར་ཚགས་ཤོག་ཀློག་ཡ་དང་འདི་དཔེ་ཆ་ཀློག་ཡ་གཉིས་ལོགས་ཀ་རེད། རེད་བ། ངས་ད་ལྟ་ཞུས་ཡིན་པ། སྔོན་མ་ང་འདི་སྤྱོད་འཇུག་ལེའུ་དྲུག་པ་ཡི་འགྲེལ་པ་དེ་ཚོ་ཐེངས་ཁ་ཤས་ཤིག་ཀློག་པ་རེད། ཨ་ནི་ཁ་སང་དང་དེ་རིང་དེ་ཀློག་པ་ཡང་གོ་བ་ལོགས་ཀ་ཅིག་ལོན། ཨ་ཙི་འདི་འདི་རེད་འདུག་ཨ་ཟེར་ནས། འདི་སྒང་ལ་བབས་པས་དེ་འདི་སྒང་ལ་བཅུད་སྲིད་འདི་འགྲིམ་དགོས་ཀྱི་འདུག་ཨ་ལབ་ངས་ཡང་སེམས་ནང་ལ་ཡང་རྒྱུ་མཚན་གཞན་དག་ཅིག་འཁོར་ཡོང་གི་འདུག་བ། རེད་བ། ག་ཚོད་ཀློག་པ་དེ་ཙམ་གྱིས་ཁོ་བྱིན་རླབས་ལབ་མཁན་དེ་ཏན་ཏན་འཇུ་ཡ་ཅིག་ཡོད་རེད། འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐབས་ཤེས་ཤིག་གནང་། དགེ་བཤེས་ལགས། ལོ། དད་པའི་རྒྱུ་ནི་རེས་འགའ་འབྱུང་ཟེར་མཁན་དེ་འདི་ག་རེ་གསུངས་གསུངས་ཡོད་རེད། ཨ་ལས། དད་པའི་རྒྱུ་ནི་རེས་འགའ་འབྱུང་། ཨོ་ལེ། བདེ་བའི་རྒྱུ་ནི་རེས་འགའ་འབྱུང་གསུངས་ཡོད་རེད། ང་ཚོ་བདེ་བ་ལབ་མཁན་དེ་སྐྱིད་པོ་ཡོང་ཡས་ཀྱི་རྒྱུ་དང་རྐྱེན་ལབ་མཁན་དེ་རྐྱེན་ལབ་མཁན་ཅིག་འདུག་ཨ། ལའོ། སྐྱིད་པོ་ཡོང་ཡས་ཀྱི་རྐྱེན་འདི་སྐབས་རེ་སྐབས་རེ་མ་གཏོགས་ཡོད་མ་རེད་གསུངས་རེད། རེས་འགའ་འབྱུང་ཨ་ལགས་སོ། རེས་འགའ་ལབ་ཡས་དེ་སྐབས་འགའ་རེ། རེས་འགའ་འབྱུང་ལགས་སོ། རེད། རེས་འགའ་ལབ་ཡས་ཅིག་འདུག་ཨ། སྐབས་འགའ་རེ་འགའ་རེ་མ་གཏོགས་ཡོང་གི་མ་རེད་གསུངས་རེད། ཨ་ལོ་ལགས་སོ། མཁྱེན་སོང་ངས། བདེ་བའི་བདེ་བ་ལབ་མཁན་དེ་ང་ཚོ་སྐྱིད་པོ་དེ་གསུང་གི་ཡོད་རེད་བ། རྒྱུ་ནི་རེས་འགའ་ལའོ། གལ་སྲིད་ཡོང་པའི་དབང་དུ་ཡོང་པ་ཡིན་པ་ཡིན་ན་ཡང་རྒྱུན་རིང་པོ་གནས་ཀྱི་མ་རེད་གསུངས་རེད། འགྱུར་བའི་སྡུག་བསྔལ་ཆགས་འགྲོ་གི་རེད་གསུངས་རེད། ལགས་སོ། མཁྱེན་སོང་ཡ་ཅག་ལོ་ལགས་སོ། ཨོ་ཡ། མི་རྒན་པ་ནི་འདྲ་ཡ་འདྲ་ཡ་མི་འདུག་དངོས་གནས། དྲི་བ་བཏང་སྟངས་ཁོ་རང་ཉམས་ཆེ་ནི་དངོས་གནས། ག་བ་ག་བ་དགེ་བཤེས་ལགས། དངོས་གནས་དཔེ་ཡག་པོ་རེད། ཡ་ད་རྣམ་པ་ཚོ་གཞན་དག་འདུག་ཨེ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། ཤིན་ཏུ་མང་། སྡུག་བསྔལ་མེད། ང་ཚོ་དཀའ་ངལ་ད་ངས་འདི་ཐོབ་ས་རེད་དྲན་སོང་། ང་ཚོ་སྐབས་རེ་ག་རེ་བྱེད་ཀྱི་རེད་ཟེར་ན། སོ་སོའི་གི་ནོར་འཁྲུལ་དང་དེ་འདྲའི་ཞིག་སྒང་ལ་ཡ་ལན་མ་སྤྲད་པ་བྱས། ཨ་ནི་དུས་ཚོད་ལ་ཡ་ལན་སྤྲད་ཀྱི་འདུག་དུས་ལ་ཡ་ལན་སྤྲད་ཀྱི་འདུག་འདི་འགྲིག་གི་ཡོད་ས་མ་རེད། འདི་གུ་རུ་རིན་པོ་ཆེ་གི་བཀའ་དང་འགལ་འགྲོ་གི་རེད། གུ་རུ་རིན་པོ་ཆེ་གིས་དུས་རྣམས་དུས་ནི་མི་འགྱུར་མི་རྣམས་འགྱུར་བ་ཡིན་གསུངས་རེད་བ། དུས་རབས་21པ་དུས་སྙིགས་མ་དེ་ལ་མི་གི་བསམ་བློ་འདི་འགྱུར་ནས་དཀའ་ངལ་འདྲ་མི་འདྲ་བཟོས་པ་རེད་མ་གཏོགས་དཀའ་ངལ་བཟོ་མཁན་ཚང་མ་མི་རེད་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས། དུད་འགྲོ་སེམས་ཅན་གྱིས་དཀའ་ངལ་བཟོ་གི་མི་འདུག་བ། དམག་རྒྱག་མཁན་མིས་དམག་རྒྱག་གི་རེད་མ་གཏོགས་སེམས་ཅན་དམག་རྒྱག་ག་འགྲོ་གི་མི་འདུག་བ། རེད་བ། སེམས་ཅན་སོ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 ་ཟ་ཡ་འཐུང་ཡ་མ་རག་པ་ཁོ་རང་ཕར་འཛིང་བསྡད་ཀྱི་འདུག་མ་གཏོགས། རེད་བ། དཀའ་ངལ་བཟོ་མཁན་ཚང་མ་མི་རེད་འདུག་བ་གསུངས་རེད། མིས་བཟོ་རྒྱུ་དཀའ་ངལ་དེ་མི་རང་གིས་ཕར་གཙང་མ་བཟོ་དགོས་རེད་མ་གཏོགས། རེད་བ། དཀའ་ངལ་བཟོས་གློད་བཞག་པ་ཡིན་ན་འགྲིག་གི་མ་རེད་བ་གསུངས་རེད། དེ་ཡོད་དུས་ང་རང་ཚོ་དུས་ཚོད་ལ་འགྱུར་བ་ཡ་ལན་སྤྲད་ཡ་ཡོད་མ་རེད་གསུངས་རེད། ང་ཚོ་ག་རེ་ཟེར། ད་དུས་ཚོད་ཡག་པོ་མི་འདུག་བ་ལབ་གི་རེད། དུས་ཚོད་གང་ཁོ་ཆུ་ཚོད་24ཡོད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དུས་ཚོད་ལ་ཡ་ལན་སྤྲད་ཀྱི་མི་འདུག་ང་ཚོ་མང་ཆེ་བ་ད་ག་དུས་ཚོད་ཡག་པོ་མི་འདུག་ལབ་ཀྱི་རེད། མི་ཡག་པོ་མི་གིས་བཟོ་གི་ཡོད་རེད་མ་གཏོགས་རེད་བ། དཀའ་ངལ་ཚང་མ་མི་གིས་བཟོ་གི་འདུག་མ་གཏོགས་དུས་ཚོད་ཀྱིས་བཟོ་གི་མི་འདུག་བ། རེད་བ། འོ་དེ་ཡིན་དུས་ང་ཚོ་ཡང་དུས་ཚོད་དང་མི་གིས་བཟོ་གི་དཀའ་ངལ་གཉིས་པོ་དེ་ཡང་ཁོ་དབྱེ་བ་ཕྱེ་ཐུབ་པ་ཡིན་པ་ཡིན་ན་རང་གིས་རང་ལ་ཁོ་མཛུབ་གུ་བཙུགས་པ་ནང་བཞིན་ཆགས་ཀྱི་ཡོད་ས་རེད། མཁྱེན་སོང་ངས། འོ་ཡ། ཐུགས་རྗེ་གནང་། ཨ་ནི་ད་ང་ཚོ་བསྔོ་བ་ཅིག་བྱེད། གཟའ་སྤེན་པ་འདི་ཡག་པོ་བྱུང་སོང་བསམ་བློ་བཏང་། དགའ་བ་སྒོམ། ང་རང་ཚོ་ཆོས་གྲོགས་ཚང་མ་ལས་དང་སྨོན་ལམ་འབྲེལ་བ་ཡིན། ད་ཆོས་གྲོགས་ཚང་མ་ཐུག་སྤྱོད་འཇུག་འདི་འགྲེལ་བཤད་ཅིག་རྒྱག་ཡ་ར། གཟའ་སྤེན་པ་ལྷོད་ལྷོད་བསྡད་ཡ་ར། རེད་བ། མི་ཚང་མ་ཁ་ཤས་ཤིང་ནགས་དཀྱིལ་ལ་འགྲོ་ཡ་རེད། ཁ་ཤས་ཆུ་དཀྱིལ་ལ་ཡོད་རེད། ཁ་ཤས་ཟ་ཁང་ནང་ལ་འཛུལ་བསྡད་ཡོད་རེད། ནི་ང་རང་ཚོ་ཡང་དེ་ཅི་འགྲོ་མི་འགྲོ་རེད་ཞེས་ང་ཚོ་ཡང་ད་ཀེམ་པིང་ཡིན་བསམ་བློ་བཏང་ཡ་རེད། ཀེམ་པིང་སྐྱིད་ཤོས་དེ་འདི་མ་རེད་པས། རེད་བ། འོ་དེ་འདྲས་ཅིག་བསྔོ་བ་སྨོན་ལམ་ཡག་པོ་ཅིག་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་འདུལ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་སྒྲོལ་བར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ངལ། ལུས་ཅན་ཀུན་ལ་བདེ་སྐྱིད། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།